ཨོ། དྭངས་གཙང་ལྷན་འཛོམས་ཟེར་བའི་གི་འཕྲིན་ཚོམས་འདིའི་ཁར་འཁོད་པའི་གི་སྐུ་ཡི་དཔལ་ལྡན་ཚོགས་གཙོ་རྒན་ཞི་བདེ་ལུང་ཚོགས་ལ་གཙོ་བོར་བཞུགས་པའི་གི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་འཕགས་ཚོགས་དགེ་འདུན་འདུས་སྡེ། དེ་ནས་དམ་ཚིག་དུས་ནམ་ཡང་འགྱུར་བ་མེད་པའི་གི་དྭངས་གཙང་གི་རྡོ་རྗེ་སྤུན་གྲོགས། ད་རང་དང་སྐལ་བ་མཉམ་པ་གི་དད་ལྡན་ཟུར་མཁར་གྱི་ལམ་དང་ལུགས་སྲོལ་གྱིས། དེ་ནས་ད་དུ་ཁ་ཟས་མི་ཤེས་པའི་མནར་བ་གི་འཕྲིན་གྲོགས་དྲག་ཞན་མཐོ་དམན་ཕོ་མོ་བར་མ་ཡོངས་སུ་རྫོགས་པ་ལ་ཆེས་བླ་ན་མེད་པའི་གུས་འདུད་དང་བཅས་ཏེ་འཚམས་འདྲི། ཕྱི་དྲོ་བདེ་ལེགས་ཟེར་ནས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་ད་རེས་ངས་འདི་སྒང་ལ་བསམ་ཚུལ་འདྲ་བོ་མདོར་བསྡུས་ཅིག་ཞུ་ན་འདོད་སོང་། དེ་སྤྱིར་བཏང་འདི་ཚོགས་པ་འདི་ནང་ལ་མཉམ་ཞུགས་བྱས་ཏེ་དང་དགའ་ཕྱོགས་ཡོད་པའི་གི་དབང་གིས་ད་ག་ཚོད་དེ་འདི་རེད་མ་གཏོགས་པས་ཅིག་ཁྱེད་རྣམ་པ་ཚོས་གི་འདྲ་མི་འདྲ་གསུངས་བཞག་ཡ་དེ་ཚོ་ཆ་ཚང་ཉན་པའི་གི་གོ་སྐབས་འདྲ་བོ་དང་། དེ་ནས་ཡ་པར་རིས་འདྲ་མི་འདྲ་བཀོད་བཞག་པ་ལ་སོགས་པ་དེ་ཚོའི་གི་རིགས་དེ་ལ་ཆ་ཚང་ལྟ་བ་གི་དེ་ནས་དུས་ཚོད་ཟེར་གྱི་འདྲ་བོ་ལ་སོགས་པ་དེ་ཚོ་དེ་ཙམ་བྱུང་མ་སོང་ལ། ལྷག་པར་དུ་རང་ཚོགས་མི་གཅིག་ཡིན་པའི་ངོས་ནས་ཆ་ཤས་གླེང་སྟེ་བསམ་ཚུལ་ཞུ་ཞིང་དེ་ནས་ག་རེ་ཟེར་དགོས་རེད་ད། བདེ་སྡུག་ལེགས་ཉེས་དགའ་སྡུག་ཚོར་སྣང་གི་སྐད་ཆ་བཤད་རྒྱུ་ལ་སོགས་པ་གང་ཡང་བྱུང་མ་སོང་། དེ་རྣམ་པ་ཚོ་ཚང་མ་ལ་དགོངས་པ་མ་ཚོམས་ཟེར་ཞུ་རྒྱུ་གཅིག་དེ་ཡིན། ལྷག་པར་དུ་ཚོགས་གཙོ་མཆོག་ལ་དགོངས་པ་མ་ཚོམས་ཟེར་ཞུ་རྒྱུ་གཅིག་དེ་ཡིན། ད་ད་ལོའི་ལོ་དེ་ལ་དེ་ནས་ང་ཚོ་འདི་སྤྱིར་བཏང་ག་རེ་ཟེར་ན་དགའ་འོས་པའི་གི་གྲུབ་འབྲས་དཔེ་མེད་ཐོབ་ཡོད་རེད། ད་ལོའི་ལོ་དེ་ངས་ད་ལྟ་ག་རེ་ཟེར་གི་ཡོད་ཟེར་ན། དེ་ནས་སྤྱི་ལོ་ལ་བྱས་པ་ཡིན་ན་སྤྱི་ལོ་2016། དེ་ནས་བོད་ཟླ་ལ་བྱས་པ་ཡིན་ན། ད་བོད་ལོ་ལ་བྱས་པ་ཡིན་ན་བོད་མེ་སྤྲེལ་ལོའི་གི་ལོ། འོ་དེ་ལ་ཟེར་གི་ཡོད་མ་གཏོགས་པའི་བོད་མེ་བྱ་ལོ་ཟེར་གྱི་འདྲ་བོ་དང་སྤྱི་ལོ་2017ལོ་ཟེར་གྱི་འདྲ་བོ་དེ་ངས་ཟེར་གི་མེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་སྤྱི་ལོ་2017ལོ་དེ་ཁོ་ཤར་མ་ཐག་རེད། ད་ལྟ་ཟླ་བ་གཅིག་ཙམ་ཅིག་སོང་པ་རེད་དེ། ཟླ་བ་དེ་ཁོ་སོང་ན་མ་སོང་ནའི་ད་འགོ་ཚུགས་མ་ཐག་འདྲ་ཅིག་རེད། གཅིག་ནས། གཉིས་ནས་ད་ནི་ད་ལྟ་བོད་ཀྱི་ལོ་ཚིགས་ཀྱི་དབང་དུ་བྱས་པ་ཡིན་ན་བོད་མེ་སྤྲེལ་ལོ་རང་གི་ནང་ལ་བསྡད་པ་མ་གཏོགས་བོད་མེ་བྱ་ལོ་ལ་སླེབས་ཡོད་མ་རེད་བ། བོད་མེ་སྤྲེལ་གྱི་བོད་ཟླ་12པའི་ཚེས་པ་15མ་རེད་པས། དེ་རིང་འདི་ནས་ཀྱི་རེད། ཨོ་དེ་ནས་ཡིན་དུས་ཙང་ནས་ངས་དེ་ཞུ་གི་ཡོད། དེ་ད་ལོའི་ལོ་དེ་ལ་ང་ཚོ་དགའ་འོས་པའི་གྲུབ་འབྲས་དཔེ་མེད་མང་པོ་ཐོབ་སོང་ཟེར་རྒྱུ་དེ་ཡང་བོད་མེ་སྤྲེལ་ལོའི་གི་ལོ་དེའི་ནང་ལ་ཟེར་གི་ཡོད། དེ་ཡང་དགའ་འོས་པའི་གྲུབ་འབྲས་ཆེ་ཤོས་གཅིག་ཕྱོགས་གང་ནས་ཐོབ་སོང་ཟེར་ཏེ་ཞུ་དུས། ང་ཚོ་ད་སྔོན་ཆད་འདི་སྤྱི་ལོ་2013ལ་མ་རེད་པས། དེ་འདྲའི་གཅིག་ལ་བླ་རྒན་བསྟན་འཇོམས་མཆོག་དབུ་བཞུགས་བྱས་པའི་གི། དེ་ནས་དེ་དགའ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས། རྒྱལ་སྤྱི་དགེ་ལྡན་ལྷན་ཚོགས། འཛམ་གླིང་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཡིན་ན་ད་གཅིག་གཅིག་སི་མིང་སྙན་པོ་ཆེན་པོ་དཔེ་ཞིབ་ཅིག་ཕལ་ཆེར་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལས་ཀྱང་ཕལ་ཆེར་ལྷག་གི་མེད་འགྲོ་བསམ་པ་འདྲ་བོ། དེ་འདྲའི་མིང་བཏགས་བཞག་འཇོག་ཅིག་གི་ཚོགས་པ་གསུམ་འདྲ་བོ་ཅིག་ཟེར་ནས་དེ་ཚོའི་གཙོ་སྒྲུབ་དེ་ནས་ལས་གཉེར་བྱས་པའི་གི་དེབ་ཅིག་དོལ་རྒྱལ་སྐོར་གྱི་དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་རབ་གསལ་ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཟེར་གྱི་གཅིག་གི་དེབ་ཅིག་བཀྲམ་པ་རེད་བ། ད་དེ་དེབ་དེ་དེ་ག་རེ་རེད་ཟེར་ན་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་བྱས་ནས་འདི་བཞག་ན་མི་ཐོག་རིམ་པར་བརྒྱུད་དེ་ད་ཡ་འཕར་མེད་པའི་གི་དེ་ནས་ང་ཚོ་ལ་ཡ་ག་རེ་ཟེར་ན་དེ་ནས་ཅིག་ལོག་ཤེས། འཁྱོག་བཤད། དྲང་པོ་བཤད་པ་ཡིན་ན་ད་དེ་འདྲའི་མང་པོ་ཅིག་དེའི་ནང་ལ་བཤད་བཞིན་ཡོད་རེད་བ། ལོ་རྒྱུས་ལ་དེ་ནས་རྫུན་བཤད། ད་ཅིག་ག་རེ་ཟེར་དགོས་རེད། དེ་ནས་ཁ་དང་དབང་ཆ། དེ་ནས་སྟོབས་དང་གོ་ས། རྒྱུ་དང་འབྱོར་བ། དེ་ནས་ད་མི་དང་། འོ་དེ་ཚོ་ཆ་ཚང་ཡོད་པ་དེ་ཁོང་ཚོའི་ཡོད་སྒོ་གཅིག་དེ་ནས་སྒེར་གཅོད་ཀྱི་དེ་ནས་སྲིད་ལུགས་ལྟ་གྲུབ་ཉིད་ཚད་ཤིང་ཟེར་བ་གི་ཐོག་ནས་དེ་ནས་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་དངོས་གནས་ཡ་འཕར་མེད་པའི་གི་དེ་ནས་ད་འཕར་མེད་པ་གི་ལོ་རྒྱུས་ཐད་ནས་ཡིན་པ་ཡིན་ནའང་རེད། ད་ཅིག་ཕྱོགས་གང་གི་ཐད་ནས་ཡིན་ན་ཡང་ང་ཚོ་ཡ་འཕར་མེད་པ་འདྲ་ཅིག་དེ་བཟོས་ཡོད་རེད། དྲང་པོ་བཤད་པ་ཡིན་ན། དེ་ནས་དེ་ནང་བཞིན་གྱི་ཡིན་ན་མི་ཡི་འདུ་ཤེས་འཛིན་སྟངས་ཀྱི་སྒང་ལ། ད་དེ་འདྲའི་ཅིག་འཛིན་ཡོང་ན་ད་ང་ཚོ་དངོས་གནས་ད་ད་ལྟ་ཡང་འཕར་བཅུག་གི་ཡོད་མ་རེད། སླད་ཕྱིན་མ་འོངས་པ་ལ་ཡང་ད་འཕར་བཅུག་ས་མ་རེད་ཨ་བསམ་ནས་དཔེ་ཞེད་དགོས་ཡ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཚོད་ལ་ཡོད་མཁན་ཅིག་གིས་ད་དེབ་ཅིག་བརྩམས་པ་རེད། ད་ནང་དུ་དེབ་དེ་ལ་བརྟག་དཔྱད་དང་ཞིབ་འཇུག་ཅིག་བྱས་ཡོང་དུས་མགོ་མིང་བཏགས་བཞག་འཇོག་དེ་ནས་བྱས་ཏེ་ད་མཇུག་མ་རྫོགས་ཀྱི་བར་དུ་ལ་དེའི་ནང་ལ་ད་ག་རེ་ཟེར་དགོས་རེད། ད་ཧམ་བཤད། རྫུན་བཤད། དེ་ནས་ལོག་བཤད། དེ་ནས་ཅིག་ཁོ་ག་རེ་ཟེར་རང་ཕྱི་ང་ཟེར་གི་འགལ་བ། དེ་ནས་ངོ་ཚ་རྒྱུ་མེད་པའི་གི་རྫུན་གཏམ། ད་དེ་འདྲའི་འདྲ་མི་འདྲ་མང་པོས་ཁེངས་བསྡད་པ་ཅིག་རེད། འོན་ཀྱང་དེའི་ནང་ལ་བརྟག་དཔྱད་དང་ཞིབ་འཇུག་ཞིབ་མོར་བྱས་ནས་ལན་འདེབས་དགོས་རྒྱུ་ཅིག་མ་གཏོགས་པས་ད་ག་ཚོད་ཚོད་ཚོད་ཀྱི་ལན་བརྒྱབ་ན། བརྒྱབ་ཁག་པོ་ཡིན་བསྡད་པ་གི་རིགས་ཆ་ད་དེ་ནང་ལ་མང་པོ་ཡོད་པ་རེད། དེ་སྔོན་ང་ཚོ་ཆོས་འབྱུང་རྒྱ་ཆེན་ཞུ་གི་མེད་གི་ཅིག་བྱུང་རིམ་འདྲ་པོ་དེ་འདྲ་ཡིན་པ་ཡིན་ན། མ་བརྟགས་མ་དཔྱད་པའི་སྒོ་ནས་སྐྱ་བམ་བམ་གྱི་ཚུལ་གྱིས་དེ་ནས་ངག་རྒྱུན་གྱི་ལོ་རྒྱུས་ལྟ་བུ་ཅིག་བླ་མ་རྣམ་པ་ཚོས་ཀྱི་མར་གསུང་སྲོལ་ཡོད་རེད་པ། དེ་ཚོའི་གི་རིགས་དེ་ལ་ལོ་ཚིགས་དང་སྦྱར་ཏེ། ཞིབ་ཅིང་ཕྲ་བའི་སྒོ་ནས་བརྟག་དཔྱད་འདྲ་ཅིག་བྱས་ཡོད་རེད། དེའི་བརྟག་དཔྱད་བྱས་པ་དེ་ལ་ང་ཚོས་ཀྱང་ལོ་ཚིགས་དང་སྦྱར་ནས་ཞིབ་ཅིང་ཕྲ་བའི་སྒོ་ནས་ཕར་ལན་བཏབ་རྒྱུ་ཅིག་གི་འཆར་གཞི་ཅིག་བསམ་བློ་ཅིག་བཀོད་པ་ཅིག་ཨོ་དེ་འདྲ་ཅིག་ངེས་པར་དུ་ཡོད་དགོས་པའི་ཚོད་འདྲ་པོ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་རེད་དེ། ད་དེ་སྔོན་ཕན་ཆད་ལ་སྤྱི་ལོ་2014་15་དེའི་རིང་ལ་དེབ་དེ་ཚོ་ལ་ལན་ཟེར་མཁན་ཅིག་བོད་ཕྱི་ནང་གཉིས་ཀྱི་ནང་ནས་ཕལ་ཆེར་མ་ཡོང་པ་རེད། ད་ང་ཚོ་འདི་རྡ་སའི་བཙན་གཏམ་གྱི་ཡ་ལན་རྣོན་པོ་ཟེར་ནས་དེབ་ཅིག་ད་འགྲེམས་སྤེལ་གནང་པ་རེད་པ། ཡུལ་གངས་ཅན་ནས་སྤེལ་བའི་རྡ་སའི་བཙན་གཏམ་གྱི་ཡ་ལན་རྣོན་པོ་ཟེར་ནས། དེ་ཡང་2016་ལོ་ལ་རེད། དེ་ཡང་དེ་ཡི་ད་ཅིག་དོན་གྱི་དགག་པ། དེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དུས་དགའ་འོས་པ་ཅིག་རེད། དངོས་གནས་གྲུབ་འབྲས་ཡག་པོ་ཐོན་པ་རེད། རེད་དེ་ཡིན་ནའི་དེབ་དེ་བདག་པོ་མེད་པ་གི་དེབ་འཁྱར་འདྲ་པོ་ཅིག་ལ་ད་ཁོ་གནས་སྐབས་ཀྱི་ཁོ་ག་རེ་ཟེར་དགོས་རེད། གནས་ཚུལ་གྱི་དབང་གིས་འདུག་སེ་གྱུར་པ་ཡིན་པ་ཡིན་དུས། དེའི་ནུས་པ་དེ་ཁོ་100%་གི་ནང་ནས་དང་པོ་ནས་དེབ་དེ་བདག་པོ་རྒྱག་མཁན་མེད་པ་ཡིན་ཙང་50%་དེ་ཁོ་རང་ཤུགས་ཀྱིས་མར་ཟག་སོང་བ་རེད། འོན་ཀྱང་ད་དེའི་མཇུག་ལ་ཡ། དེ་ནས་ང་ཚོ་ཤིང་གི་མེ་ལོང་ཟེར་བྱས་བྱས་ནས། མཁས་དབང་ཆེན་མོ་རྒན་གསེར་གྱི་སྤུ་གྲི་ལགས་ཀྱིས་རྣམ་དཔྱོད་ཀྱི་རིག་པ་རྩལ་དུ་བཏོན་ཏེ། ལོ་ངོ་གཅིག་གཉིས་ཙམ་གྱི་རིང་ལ་བརྟག་དཔྱད་དང་ཞིབ་འཇུག་མཐར་ཕྱིན་པ་གནང་སྟེ། དེ་ནས་ཚིག་དོན་གང་གི་ཆ་ནས་ཀྱང་སྤྱིའི་ཆ་ནས་དངོས་གནས་སྤུས་དག་ཅིང་སྒྲོས་གཙང་བ། དེ་འདྲའི་ཧ་ལས་པ་ཡ་མཚན་པ་བ་ད་དེ་འདྲའི་ཅིག་བྲིས་གནང་བ་རེད། གཙོ་བོ་ང་ཚོ་ད་ད་ལྟ་ག་རེ་ཧ་ལས་པ་གི་གྲུབ་འབྲས་དང་དགའ་འོས་པ་གི་དེ་ནས་ཅིག་གོ་ག་རེ་ཟེར་བ་རེད། དོན་བཟང་དཔེ་མེད་པ་བྱུང་སོང་ཟེར་རྒྱུ་དེ་ངས་དེ་སྒང་ལ་ཞུ་གི་ཡོད། གཅིག་ནས་དེ་རེད། གཉིས་ནས་ད་དུང་ཕྱི་ལོགས་ནས་དེབ་ཅིག་ལྡེབ་མ་800་900་ཅིག་ཡོད་ས་མ་རེད་པས། དེ་འདྲའི་གི་དེབ་ཅིག་ཐོན་འདུག་བ། ཨོ་དེ་འདྲའི་གཅིག་རེད། ད་དེ་འདྲའི་གཅིག་དེ་ན་ནིང་གི་ལོ་ལ་ད་དེབ་དེ་ལ་དོན་གྱི་དགག་པ། དངོས་ཀྱི་དགག་པ། དེ་འདྲའི་གཅིག་དེ་ད་དེབ་འདྲ་མི་འདྲ་རྣམ་པ་གསུམ་ཐོན་པ་རེད། དེབ་འདྲ་མི་འདྲ་རྣམ་པ་གསུམ་དེ་མི་སྣ་འདྲ་མི་འདྲ་རྣམ་པ་གསུམ་གྱིས་བྲིས། དེ་འདྲའི་གཅིག་ས་ཆ་འདྲ་མི་འདྲ་བ་ཡུལ་གྲུ་གསུམ་ནས་ཐོན། དེ་འདྲའི་གཅིག་བྱས་པ་ཡིན་པ་ཡིན་དུས། མི་སོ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 ་གི་རྣམ་དཔྱོད་ཀྱི་རིག་པའི་རྩལ་རྩ་བ་ཉིད་ནས་འདྲ་གི་མ་རེད། དེ་དགག་པ་རྒྱབ་སྟངས་ཡང་འདྲ་གི་མི་འདུག་ལ། དགག་པ་རྒྱབ་སའི་གི་ཡུལ་རྩལ་དུ་འདོན་སྟངས་ཡང་འདྲ་གི་མི་འདུག་དེ་འདྲ་བྱེད་དུས་ཙང་ནས་གང་ལྟར་དེབ་རེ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 ་གིས་ནུས་པ་རེ་རེ་འདོན་ཏེ། དེ་འདྲ་བྱེད་ཡོང་དུས་ཕར་ཕྱོགས་ཀྱི་ནུས་པ་ཐོན་ས་གི་དེབ། དེ་ནས་བདེན་པ་ར་སྤྲོད་བྱེད་ས་གི་ཡུལ། ད་དེ་ཚོ་གི་རིགས་དེ་ལ་ནུས་པ་སྣ་ཁ་མི་འདྲ་བ་རྣམ་པ་གསུམ། ད་ལོ་གཅིག་གི་ནང་ལ་དུས་གཅིག་ཏུ་ཟེར་ན་ཆོག་གི་འདུག་དུས་སྔ་ཕྱི་ལ་དེ་འདྲ་བྱས་ནས་ཡོང་གི་ཡོད་པ་ཡིན་དུས། ད་དེ་དངོས་གནས་དགའ་འོས་པ་གི་གྲུབ་འབྲས་དེ་འདྲ་ཅིག་ཐོབ་སོང་ཟེར་ད་ཞུ་རྒྱུ་གཅིག་དེ་ཡིན། དེ་ནས་དེ་ཙམ་དུ་མ་ཟད་པས། དེ་ཙམ་དུ་མ་ཟད་པས། དེ་ནས་རྒན་ཞི་བདེ་ལང་ཚོ་ལགས། དེ་ནས་དངོས་གནས་ཉིན་གི་ཉི་མཚན་གི་ཁྱི། དེ་འདྲ་གནང་སྟེ། དེ་ནས། ཆབ་མདོ་ད་ལྟ་དགེ་ལྡན་དཔེ་སྐྲུན་ལྷན་ཚོགས་ཟེར་མ་རེད་པས། དེ་འདྲའི་གི་རྒྱབ་སྐྱོར་གནང་སྟེ་ཁོང་རྣམ་པ་ཚོ་གིས་དེ་ནས་ད་མང་མོས་གཅིག་འཐེན་བྱས་ནས། ཨོ་དེ་ནས་ང་ཚོ་འདི་ད་ཆོས་འབྱུང་གི་དཔེ་བམ་རྙིང་པ་དེ་དེ་ནས་དག་སྒྲིག་དང་དེའི་སྒང་ལ་དེ་ནས་གསར་པ་ཁ་སྣོན། འོ་དེ་འདྲའི་བྱས་ཏེ་ཆོས་འབྱུང་གི་དཔེ་བམ་ཅིག་གསར་དུ་སྒྲིག་རྒྱུ་གི། ད་ལྟ་ད་འཆར་གཞི་ཁ་ཉིན་ནས་འཕངས། ད་ལྟ་ལས་ཀ་ལ་དངོས་སུ་འཇུག་ད་མགྱོགས་པོ་ཅིག་ལ་སླེབས་རྒྱུ། དེ་འདྲའི་ཅིག་གི་ད་ཁོ་ག་རེ་ཟེར་དགོས་རེད། ཡང་དགའ་འོས་པ་གི་གྲུབ་འབྲས་སྣ་ཁ་ཅིག་ཐོབ་པ་ཡིན་ཙང་དེས་ཀྱང་དེ་ནས་དཔེ་མེད་ལ་དགའ་འོས་པ་གི་གྲུབ་འབྲས་ཐོབ་སོང་ཟེར། ཕྱོགས་གཅིག་དེ་རེད། དེ་འདྲའི་ཅིག་གི་ད་དགའ་འོས་པ་གི་གྲུབ་འབྲས་སྣ་ཁ་གཉིས་དེ་འདྲ་བྱུང་སོང་བ། ད་དེ་ཙམ་དུ་མ་ཟད་པས། དུ་མ་ཟད་པའི་མཁས་དབང་རྒན་ཞི་བདེ་ལང་ཚོ་མཆོག་གིས་དེ་ནས་གཙོ་སྒྲིག་གནང་ཞིང་ཆབ་མདོ་དགེ་ལྡན་དཔེ་སྐྲུན་ཚོགས་པ་གིས་རྒྱབ་སྐྱོར་གནང་བ་གི། དེ་ནས་ང་ཚོ་ག་རེ་རེད་ཟེར་ན། ད་ལྟ་འདི་ཆོས་འབྱུང་སྐོར་གྱི་ལོ་རྒྱུས་ཕྱོགས་བསྒྲིགས་ཟེར་དགོས་རེད་པ། དེ་འདྲ་ཅིག་འདུག་བ། ཡབ་རྗེ་རྒྱལ་བ་བཀའ་འགྱུར་པ་ཆེན་པོ་མཆོག་གི་གསུང་། སྐྱབས་རྗེ་རྡོ་རྗེ་འཆང་བདེ་ཆེན་སྙིང་པོ་གི་གསུང་། དེ་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གི་གསུང་། ཕ་རྒོད་བླ་མའི་ཞལ་ལུང་། འོ་དེ་འདྲའི་གཅིག་གི་ད་ཡང་ལོ་རྒྱུས་ཀྱི་སྐོར་ཕྱོགས་སྒྲིག་བྱས་བཞག་པའི་གི་དེབ་གཅིག་ཐོན་པ་རེད། ད་དེ་དང་དེས་མཚོན་པའི་གི་ད་ལོ་དཔེ་སྐྲུན་གྱི་ཐད་ནས་ཡིན་ན་ད་ནི་ང་ཚོ་དགའ་འོས་པའི་གི་གྲུབ་འབྲས་དཔག་ཏུ་མེད་པ་དཔེ་མི་སྲིད་པ་ཐོན་སོང་ཟེར། དེ་དང་ད་དུང་དེ་འདན་མ་ལུང་ཤོད་དགོན་ཆེན་ནས་སྐྱབས་རྗེ་རྡོ་རྗེ་འཆང་བདེ་ཆེན་སྙིང་པོ་གི་དེ་ནས་གསུང་འབུམ་དེབ་13་གྱི་བདག་ཉིད་ཅན་དེ་སྔོན་ཆད་དེབ་14་རུ་བྱས་ནས་ད་འཐོར་བ་དང་འཁྲུག་པ་ནང་དེ་ནས་ཐམས་ཅད་མེད་པ་དེ་ཚུར་རོགས་ནས་བསྡུས་ཏེ་དེབ་14་བྱས་ནས་དེབ་དེ་ཡང་དཔེ་དེབ་སྤུས་ལེགས་ཚད་ལྡན། ད་དེ་འདྲའི་ཅིག་གི་སྒང་ནས་དེ་གྲུབ་པ་རེད། དེའི་སྒང་ལ་ད་དུང་ང་ཚོ་འདི་སྐྱབས་རྗེ་རྒྱལ་བ་བཀའ་འགྱུར་པ་ཆེན་པོ་མཆོག་གི་རང་རྣམ་རིན་པོ་ཆེ་ཡང་བསྐྱར་དུ་པར་བརྒྱབ། འདི་མ་ལུང་ཤུར་དགོན་ཆེན་གྱི་ནང་བསྟན་སློབ་གྲྭ་ལྔ་རིག་པད་མོ་དགའ་ཚལ་ནས་དེ་འདྲ་བྱུང་བ་རེད། དཔེ་སྐྲུན་གྱི་ཐད་ནས། དེ་ཙམ་དུ་མ་ཟད་པའི་དེ་ནས་འདན་མ་ལུང་ཤུར་དགོན་ཆེན་གྱི་དེ་ནས་མཁན་ཆེན་རྡོ་རྗེ་འཆང་། ཡུལ་མདོ་ཁམས་སྟོད་རྒྱུད་ཀྱི་དེ་ནས་ག་རེ་ཟེར་ན་ད་ལྟ་བྱང་ཆུབ་ལམ་རིམ་པ་ཆེན་མོ། དངོས་གནས་ཇོ་བོ་བཀའ་གདམས་པ་གི་བླ་མ་ཟེར་དུས་ད་འདི་འདྲའི་ཅིག་གི་ལྷ་ཅིག་ད་གཏན་ནས་ཡོང་སྲིད་ཀྱི་ཡོད་ཀྱི་མ་རེད་ཨ་བསམ་ནས་པས། དངོས་གནས་མཇལ་བ་ཙམ་གྱིས་དེ་ནས་ཡིད་སྨོན་ཤོར་ནས་སེམས་ལ་དེ་འདྲའི་སེམས་ཚོར་ཆེན་པོ་སླེབས་ཏེ་པས་དད་པ་གི་ག་རེ་ཟེར་དགོས་རེད། བ་སྤུ་དང་མོས་གུས་ཀྱི་མཆི་མ་འཁྲུགས། དེ་འདྲའི་ཡོང་དགོས་ཡ་གཅིག་གི་ད་བླ་མ་དགེ་བའི་བཤེས་གཉེན་ཚད་དང་ལྡན་པ་ཚུལ་དང་མཐུན་པ། དེ་འདྲའི་གི་ད་ལྟ་སྐུ་འཚོ་བཞུགས་གནང་བསྡད་པ་དེའི་གི་གསུང་འབུམ་པོ་ཏི་བདུན་གི་བདག་ཉིད་ཅན་ཅིག་ལེགས་སྒྲིག་གནང་ནས་འགྲེམས་སྤེལ། འོ་དེ་འདྲའི་གནང་དེ་འདྲའི་བྱས་ནས་ད། ད་དེ་ད་དེས་མཚོན་པ་ད་རུང་དེ། བྲག་གཡབ་རྟོགས་ལྡན་མ་རུང་བྲག་གཡབ་དེ་བློ་བཟང་ནོར་བུ་སྐུ་གོང་མ། གསུང་འབུམ་པར་སྐྲུན་བྱས་ཏེ་འགྲེམས་སྤེལ་བྱེད་རྒྱུ་ལ་སོགས་པ། དེ་དང་དེ་དག་གིས་མཚོན་པ་གི་དེ་ནི་པར་སྐྲུན་ལས་རིགས་ཀྱི་ཐད་ནས་ད་ལོའི་ལོ་དེ་ལ་ད་གྲུབ་འབྲས་དཔེ་མི་སྲིད་པ་གི་ཧ་ལས་པ་ཡ་མཚན་པ་བླངས་སོང་། དེ་འདྲའི་ཅིག་གླེང་ཐུབ་ན་དངོས་གནས་ངོ་མཚར་རེད། དགའ་འོས་པ་གི་གཏམ་བཟང་རེད། བསྔགས་འོས་པ་གི་དོན་ཆེན་རེད། ཞུ་རྒྱུ་གཅིག་དེ་ཡིན། དཔེ་སྐྲུན་ཟེར་རྒྱུ་དེ་དེ་འདྲའི་གལ་ཆེན་པོ་ཅིག་རྩ་ཆེན་པོ་ཅིག་ག་རེ་ཡིན་ནའང་བསམ་པ་དེ་འདྲ་ཡོང་སྲིད་གི་རེད་དེ། དཔེ་སྐྲུན་ཟེར་རྒྱུ་དེ་དངོས་གནས་གལ་ཆེན་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། གང་དུ་དེ་ནས་ག་རེ་ཟེར་དགོས་རེད་ད། ཤེས་ཡོན་རིག་གནས་ཀྱི་ཐད་ནས་ཡར་རྒྱས་གོང་འཕེལ་ཡོད་ན། དེ་རུ་དཔེ་སྐྲུན་དང་། དེ་ནས་པར་དུ་སྐྲུན་ས་གི་ཁོར་ཡུག་དེ་ནས་པར་དུ་བསྐྲུན་པའི་གི་དེ་ནས་ཀྱི་རིག་ཆ་འགྲེམས་སྤེལ་བྱེད་ས་གི་ཡིག་ཆ་འགྲེམས་སྤེལ་བྱེད་ས་གི་དཔེ་མཛོད་ཁང་ལ་སོགས་པ་དེ་ཁོ་ཡོད་ཡོད་པ་འདྲ་པོ་ཅིག་རེད། དེ་ནས་འཇིག་རྟེན་གྱི་ཐོག་ནས་སྐྱེ་བོ་ཤེས་ལྡན་རྣམ་དཔྱོད་དང་ལྡན་པ་དག་གིས་ག་རེ་ཟེར་ན་ཅིག་སློབ་གྲྭ་འདྲ་བོའམ། ཡང་ན་སྤྱི་ཚོགས་ཀྱི་ཚོགས་པ་འདྲ་བོའམ། ཡང་ན་རྒྱལ་ཁབ་འདྲ་བོའམ། དེ་འདྲའི་ཅིག་གི་ཤེས་ཡོན་རིག་གནས་ཀྱི་དེ་ནས་འཕེལ་རྒྱས་ཀྱི་ཆུ་ཚད་དེ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་ཀྱི་ཚད་ཤིང་འདྲ་བོ་དེ། ལྟ་ས་འདྲ་བོ་གི་རྟགས་མཚན་འདྲ་བོ་དེ། དཔེ་སྐྲུན་ལས་རིགས་ཀྱི་ཐད་ལ་བྱེད་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། ད་འདི་ནས་དཔེ་ཆུང་ཆུང་ཅིག་གི་ཅིག་ཞུས་ན། སྔོན་ཆད་ང་ཚོ་དཔལ་ནཱ་ལེནྡྲ་ཟེར་ནས་ད་ཐུབ་པ་རྫོགས་པའི་སངས་རྒྱས་ཀྱི་དེ་ནས་བཀའ་དགོངས་དོན་ཟབ་མོ། ང་ཚོས་ཀྱི་ཅིག་ད་རྒྱུན་འཛིན་བྱེད་སྡོད་རྒྱུ་ཡོད་པ་འདི་ནཱ་ལེནྡྲ་གི་སློབ་གླིང་ནས་ཐོན་ཅིང་ནཱ་ལེནྡྲ་གི་དེ་ནས་ཁོ་ག་རེ་ཟེར་རིག་གནས་སྙིང་སྟོབས་ཀྱི་སྐུ་དྲིན་ཉག་ཅིག་རེད་བ། ད་ལྟ་ང་ཚོ་ལ་ཡོད་རྒྱུ་འདི་ནཱ་ལེནྡྲ་གི་རིག་གནས་བསམ་བློ་སྙིང་སྟོབས་ཀྱི་རྒྱུན་ཅིག་རེད་བ། དེ་བྱེད་དུས་དེ་ལྟ་བུ་གི་ནཱ་ལེནྡྲ་ཟེར་རྒྱུ་དེ་མེད་པ་ཡིན་ན་ཐུབ་པ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་དེ་འདི་ལྟ་བུ་ཅིག་དར་ཐུབ་མེད་པ་དེ་གཏན་འཁེལ་རེད། ཁ་ཚོན་གཅོད་ཕོད་པ་རེད། ནཱ་ལེནྡྲ་ཟེར་རྒྱུ་དེ་དེ་འདྲའི་རྒྱ་ཆེན་པོ་དེ་བྱུང་བའི་བཀའ་དྲིན་དང་དེའི་ཐུགས་རྗེ་ལ་བརྟེན་ནས་ཐུབ་པ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ཟེར་རྒྱུ་འདི་བོད་ཙམ་མ་ཚད་པའི་རྒྱ་ནག་དེ་ཡུལ་གྲུ་ག་ས་ག་ལ་འདི་འདྲ་ཅིག་དར་ཐུབ་པ་དེ་དེའི་བཀའ་དྲིན་རེད། དེ་ལྟ་བུ་གི་དཔལ་ནཱ་ལེནྡྲ་ཟེར་རྒྱུ་དེ། དེ་ནི་ཅིག་ཁ་ཆེ་གི་དམག་གིས་བཅོམ་སྟེ་ནས་དགོན་པ་གཏོར་སོང་དུས། ནཱ་ལེནྡྲ་གི་དཔེ་མཛོད་ཁང་གི་དཔེ་ཆ་དེ་ལོ་གཉིས་ལ་མེ་ཡིས་ཚིག་བསྡད་པ་རེད། ལོ་གཉིས་ཀྱི་རིང་ལ་དེ་ནས་ཁོ་ག་རེ་ཟེར་དགོས་རེད། དུ་བ་གི་རྒྱུན་དེ་མ་ཆད་རེད། མེ་ཡིས་དེ་ནས་ཅིག་ཁོ་ག་རེ་ཟེར་འབར་རྒྱུན་འདྲ་བོ་དེ་མ་ཆད་རེད་ཟེར་དེ་འདྲའི་གི་ལོ་རྒྱུས་སྒང་ལ་བཤད་སྲོལ་འདུག་བ། དེ་ལོ་གཉིས་ཟེར་དུས་ལས་སླ་བོ་ཅིག་ཁྱོན་ནས་མ་རེད་བ། ལྟ་བུ་གཅིག་ལ་ཆ་ཞོག་ད་དཔལ་ནཱ་ལེནྡྲ་ཟེར་ནས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཤེས་བསྡད་ས་དེ། ད་དེ་ག་རེ་རེད་ཟེར་ན། ད་དེའི་ནང་ལ་ད་ནི་ང་ཚོ་འདི་དཔེ་སྐྲུན་ལས་རིགས་དེ་དུས་སྐབས་ད་སྔོན་ཆད་ད་ད་ལྟ་བྱས་ན་ལོ་སྟོང་ཕྲག་གཅིག་འགྲོ་ཚར་བ། དེའི་དུས་སྐབས་སུ་དེ་ནི་དཔེ་སྐྲུན་གྱི་ལས་རིགས་དེ་གཞི་རྒྱ་ཆེན་པོ་ཅི་འདྲ་ཅིག་ཡོད་ད་ཤེས་སོང་། ད་དེ་འདྲའི་བྱས་ནས་ཐུགས་བསམ་བཞེས་ཡོང་དུས་དཔེ་དེའི་སྒང་ནས་བསམ་བློ་གཅིག་བཏང་པ་ཡིན་ན་ཡང་ང་ཚོས་ཧ་གོ་བ་གཅིག་དང་། དོན་རྟོགས་པ་གཅིག་ཐུགས་སུ་བྱས་ནས་རེད་ཟེར་ཏེ་ད་ཞུ་རྒྱུ་གཅིག་དེ་ཡིན། དེ་ཡིན་དུས་དཔེ་སྐྲུན་ལས་རིགས་ཟེར་རྒྱུ་དེ་ཧ་ཅང་གལ་ཆེན་རྩ་ཆེན་འགངས་ཆེན་ཞིག་ཡིན་པ་ཡིན་ཙང་ང་ཚོ་ལ་དགའ་འོས་པའི་གྲུབ་འབྲས་ཐོབ་སོང་ཟེར། ད་ཕྱོགས་གཅིག་ནས་དེ་ཡིན། ནས་དེའི་མཚམས་ནས་ད་དུང་དགའ་འོས་པའི་གྲུབ་འབྲས་ག་རེ་ཐོབ་སོང་ཟེར་ན། ད་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ནས་དེ་ནས་མཉམ་མེད་རི་བོ་དགའ་ལྡན་པ་གི་བསྟན་པ་ལ་དངོས་གནས་སྐུ་ཕྲེང་རིམ་པར་བྱོན་པ་ཐམས་ཅད་ཀྱི་དེ་ནས་མཛད་རྗེས་ཧ་ལས་པ་ཡོད་བསྡད་པ། རི་བོ་དགའ་ལྡན་པ་ཚང་གི་ནང་ཁོངས་ལ་སྐྱབས་རྗེ་བྲག་སྒོམ་རྡོ་རྗེ་འཆང་ཟེར་ཡོང་དུས་ནས་ཅིག་ཆེས་ཡོངས་སུ་གྲགས་བསྡད་པ་དེ་འདྲ་ཅིག་བླ་མ་རྩ་ཆེན་ཅིག་ཡོད་པ་རེད། ད་དེ་ཉེ་བའི་ལོ་ཁ་ཤས་ཅིག་གི་སྔོན་ནས་དེ་ནས་དགོངས་པ་གཞན་དོན་ལ་གཤེགས་ཤོར་ཏེ་འོ་ཅག་འདི་ཟ་གི་ད་བསོད་ནམས་ཀྱིས་མ་འཁྱོངས་པ་དེ་འདྲ་ཅིག་རེད་བ། དེ་ཡིན་པ་ཡིན་དུས་ད་དེ་ལྟ་བུ་གི་བླ་མ་སྐྱེས་བུ་དམ་པ་དེ་ནས་ཚུལ་དང་མཐུན་ཞིང་ཚད་དང་ལྡན་པ་དེ་འདྲ་ཅིག་ཡོད་པ་དེ། དེ་ནས་རྒྱལ་ཁབ་ཀྱི་སྲིད་གཞུང་རིམ་པ་གི་ཆོག་མཆན་འོག་ནས་ཁོང་སྐུ་ཕྲེང་རིམ་པར་སོན་པ་གི་གདན་ས་ གཤོག་པ་མདོ་གི་ནང་ལ་དེ་ནས་ཅིག་གོ་ག་རེ་ཟེར་བ་རེད། ད་ཁྲི་འདོན་གྱི་རིམ་པ་ལ་སོགས་པ་དེ་ཚོ་ཟབ་ཅིང་རྒྱ་ཆེ་ལ། དངོས་གནས་དེ་ནས་ཅིག་དགའ་འོས་པ་གི་ཐོག་ནས་བྱུང་སོང་པ་དེ་འདྲ་ཅིག་རེད། དེ་ཙམ་དུ་མ་ཟད་པའི་ཆབ་མདོ་གི་མཁན་ཆེན་བྱམས་པ་ཆོས་གྲགས་ཟེར་དུས། སྐབས་གཅིག་ལ་ཡ་ད་དངོས་གནས་དེ་ནས་རི་བོ་དགའ་ལྡན་པ་ཚང་གི་གནམ་གདུགས་ཀྱི་ཀ་བ་ཟེར་ནའང་རེད། ཐལ་འགྱུར་གྱི་གདུང་མ་ཟེར་ནའང་རེད། གྱེན་ཚང་གི་ཀ་བ་ཟེར་ནའང་རེད། དེ་འདྲའི་ཅིག་གི་སྐྱེས་བུ་དམ་པ་གཅིག་ཡོད་པ་རེད། དེ་ནས་ཡབ་རྗེ་རྒྱལ་བ་བཀའ་འགྱུར་བ་ཆེན་པོ་ཟེར་དུས་ད་ཆེས་ཡོངས་སུ་གྲགས་པ། དངོས་གནས་གཞན་དང་གཞན་གྱིས་ཀྱང་ད་བླ་མ་དེ་བཞུགས་བསྡད་པའི་དུས་སྐབས་ལ་ད་ཐབས་ཤེས་གང་ཡང་ཡོད་ས་མ་རེད་བསམ་ནས་དཔེ་དཔའ་ཞུམ་སྤོ་འཁུམ་དགོས་ཡ། དེ་འདྲའི་ཅིག་གི་ད་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྣམ་པ་གསུམ། ད་དྲང་པོ་བཤད་པ་ཡིན་ན་གསུམ་ཀ་ཐལ་འགྱུར་གྱི་ཀ་ར་གྱེན་ཚང་གི་དེ་ནི་གྱེན་ཚང་གི་ཀ་ར་ཐལ་འགྱུར་གྱི་གདུང་མ་ཆགས་བསྡད་པ་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གསུམ་ཡོད་པ་དེ། ད་ཕལ་ཆེར་དུས་སྔ་སེ་ལོ་གཅིག་གཉིས་ཅིག་གི་རིང་ལ་ཐུགས་སུ་བཅད་ནས་དགོངས་པ་རྫོགས་པ་རེད་དེ། དེ་ནས་གཉིས་དེ་ད་ལོ་ཁྲི་འདོན་བྱེད་རྒྱུ་བྱུང་བ་དང་། དེ་ནས་ཡབ་རྗེ་རྒྱལ་བ་བཀའ་འགྱུར་བ་ཆེན་པོ་གི་སྐུ་ཡི་ཡང་སྲིད་རིན་པོ་ཆེ་དེ་ད་ལྟ་གདན་ས་གཙང་བཀྲ་ཤིས་ལྷུན་པོ་གི་ནང་ལ་ཐོས་བསམ་སློབ་གཉེར་གནང་ནས། དེ་ནས་ཅིག་དགའ་འོས་པ་གི་གྲུབ་འབྲས་དེ་ཚོ་ལེན་དང་ལེན་བཞིན་པ་གི་དུས་སྐབས་དེ་འདྲ་ཅིག་ཡིན་པ་ཡིན་དུས། དེ་ཚོའི་ཐད་ནས་དགའ་འོས་པ་གི་གྲུབ་འབྲས་དེ་ཙམ་དུ་མ་ཟད་པའི་བླ་མ་ཁོང་རྣམ་པ་ཚོ་གི་ཁྲི་འདོན་མཛད་སྒོའི་ཐོག་ཏུ་ས་ཆ་ཡུལ་གྲུ་ག་ས་ག་ལ་བཞུགས་བསྡད་པ་གི་དམ་ཚིག་གཅིག་པ་རྡོ་རྗེ་སྤུན་གྲོགས་ཟེར་དགོས་ནའང་རེད། སེམས་དང་བསམ་པ་གཅིག་ཅིང་ཁ་སོགས་མདུན་ལམ་གཅིག་ལ་དམིགས་ཡུལ་བསམ་བློ་ཡོངས་སུ་རྫོགས་པ་གཅིག་པ་གཅིག་རྐྱང་ཡིན་བསྡད་པ་གི་མི་སྣ་མང་པོ་ཅིག་འདུ་འཛོམས་བྱུང་ནས་དཔེ་ཕར་ཚུར་དངོས་གནས་ཁ་བྲལ་འགྲོ་དུས། དེ་ནས་ཅིག་འབྲལ་མི་ཕོད་པ་གི་སྤྱན་ཆབ་ཚུན་ཆད་བསིལ་ཏེ། ལག་པ་ཐམས་ཅད་དེ་ནས་ཕྱག་དམ་པོ་ལ་དེ་ནས་སྦྲེལ་ཏེ། ད་དྲང་པོ་བཤད་པ་ཡིན་ན་དེ་འདྲའི་བྱས་པ་གི་དེ་ནས་སྐབས་དང་དུས་བྱུང་སོང་། ད་སོ་ཡིན་ན་ཡང་དངོས་གནས་དགའ་འོས་པ་གི་དོན་ཆེན། སྤྲོ་འོས་པ་གི་གྲུབ་འབྲས། འོ་ད་དེ་འདྲའི་ཅིག་རེད་ཟེར་ཞུ་རྒྱུ་གཅིག་དེ་ཡིན། དེ་བྱེད་དུས་ཙ་ནས་ང་ཚོ་དེ་ཚོའི་སྐོར་ནས་ཕྱོགས་ག་ས་ག་ནས་དངོས་གནས་དེ་ནས་དཔེ་མི་སྲིད་པ་གི་དགའ་འོས་པ་གྲུབ་འབྲས་ཐོབ་སོང་ཟེར། གྲུབ་འབྲས་གཉིས་པ་དེ་དངོས་གནས་དེ་འདྲ་ཅིག་ཡིན། གྲུབ་འབྲས་གསུམ་པ་གི་ངོས་ནས་ག་རེ་རེད་ཟེར་ན། ང་ཚོ་ད་ལྟ་བ་ལངས་ཕྱོགས་གཅིག་ཅིང་ཕུགས་བསམ་མདུན་ལམ་གཅིག་པ་གི་ང་ཚོ་ད་ཟུར་མཁར་བའི་རིགས་ཀྱི་སྤུན་ཟླ་མིང་སྲིང་ཐམས་ཅད་ཀྱི་ནང་ནས་མགྲིན་པ་ངག་བདེ་ཞིང་། དེ་ནས་ཅིག་ཁོ་ག་རེ་ཟེར་དགོས་རེད། གླུ་དབྱངས་ཀྱི་རྩལ་ལ་མཁས་པ་གི་གླུ་བ་གླུ་མ་ཐམས་ཅད་ཀྱིས་ཆེད་སྒྲིག་གི་ཟེར་སྡེར་མང་པོ་བསྒྲིགས་པའི་འགྲེམས་སྟོན་བྱས་སོང་ང་། དཔེར་ན་ཆབ་མདོ་གི་ཕྱོགས་ནས། དེ་ནས་མཛོ་སྒང་གི་བུ་མོ་གཅིག་དང་། ད་དུང་སྨར་ཁམས་ཀྱི་སྨིན་གྲོལ་བུ་མོ་གཅིག་བྲག་གཡབ་ཀྱི་ཆོས་གྲགས་ལགས། ད་དེ་ཙམ་དུ་མ་ཟད་པའི་དེ་ནས་སྐྱབས་རྗེ་དམ་ཆོས་རིན་ཆེན་འབྱུང་གནས་དཔལ་བཟང་པོ་མཆོག་ལ་བསྟོད་པ་གི་དེ་ནས་བརྙན་འཁོར་ཟེར་སྡེར་གཉིས། འོ་དེ་འདྲའི་གཅིག་དེ་ད་བརྙན་འཁོར་ཟེར་སྡེར་ལ་སོགས་པ་ཐད་ནས་ཀྱང་དེ་ནས་རང་ཚུགས་ཐོབ་ཅིང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་གཞན་དང་གཞན་གྱིས་བལྟས་ན་ཡང་འདི་ཁོང་ཚོའི་རིགས་དེ་རེད་འདུག་བ་ཟེར་ནས་དངོས་གནས་ཅིག་སྲ་གཟུགས་སྲ་མཁྲེགས་ཅན་གྱི་ད་ཁོ་ཟེར་སྡེར། འོ་ད་དེ་འདྲའི་འདྲ་མི་འདྲ་མང་པོ་འགྲེམས་སྤེལ་བྱས་སོང་། དེ་ཚོ་གི་ཐད་ནས་ཀྱང་ནུས་པ་ཆེན་པོ་འདོན་གི་རེད་ལ་ཐོན་གི། དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོ་འདི་ཟེར་སྡེར་ཟེར་རྒྱུ་དེ་སྐྱེ་བོ་དྲག་ཞན་མཐོ་དམན། དེ་ནས་སེར་སྐྱ་ཕོ་མོ་རྒན་གཞོན་ཡོངས་སུ་རྫོགས་པས་ལྟ་གི་འདུག་བ། ལྟ་དུས་ཡང་དེ་ནས་ཅིག་ག་རེ་ཟེར་མཐོང་དེ་གོ་བ་འདྲ་བོ་དེ་གང་འཚམ་ཅིག་ལོན་འགྲོ་གི་རེད་བ། དེ་འདྲ་ཅིག་ཡོང་དུས་ཙ་ན་ཁོང་ཚོའི་རིགས་འདི་རྙེད་རྒྱུ་མི་འདུག་བ་བསམ་པ་འདྲ་བོ་ཅིག་ཁོང་ཚོ་ལས་སླ་བོ་ད་ཡོད་ས་རེད་པས་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་གི་ཅིག་སྣང་བ་སྟེར་དགོས་ཡ་ཅིག་སྣབས་སུབ་དེ་ཚུན་ཆད་ནས་མ་སོང་ན་སྤྲད་དགོས་ཡ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ཙང་དེ་ཚོ་གི་རིགས་ཀྱི་སྒོ་ནས་དེ་ནས་གྲུབ་འབྲས་དཔེ་མི་སྲིད་པ་བླངས་སོང་། དགའ་བ་དཔག་ཏུ་མེད་པ་རྒྱས་སོང་ཞུ་རྒྱུ་ཅིག་དེ་ཡིན། ད་དེའི་མཚམས་ནས་དེ་ནས་ང་ཚོ་ག་རེ་རེད་ཟེར་ན། ང་ཚོ་དྲན་འོས་པ་ཅིག་ལ་ད་དེ་ལྟ་བུ་གི་གྲུབ་འབྲས་དཔག་ཏུ་མེད་པ་ལེན་ཐུབ་ཡ་དེ་ག་རེ་རེད་ཟེར་ན། རླབས་ཆེན་གྱི་མི་སྣ་ཚོ་གི་དེ་ནས་ཅིག་ཐུགས་བསམ་དང་། དེ་ནས་ཅིག་ག་རེ་ཟེར་བ་རེད། ད་སྤོབས་པ། སྙིང་སྟོབས། དེ་ནས་ཕྱག་ལེན་འགྲན་ཟླ་མེད་པ་དེ་ལ་བརྟེན་ནས་བྱུང་བཞག་པ་དེ་ང་ཚོ་རེད། རེད་བ། དེ་འདྲའི་བྱེད་དུས་དཔེར་ན་ཡབ་རྗེ་རྒྱལ་བ་བཀའ་འགྱུར་བ་ཆེན་པོ་མཆོག་ལྟ་བུ་ལ་ཆ་བཞག་པ་ཡིན་ན། ཁོང་དེ་ནས་ངོས་འཛིན་གནང་སྟེ་ཁྲི་ལ་བཀོད་ཅིང་ན་ནིང་གདན་ས་ལ་ཡར་སློབ་གཉེར་དུ་བསྐྱོད་རྒྱུ་ལ་སོགས་པ་དེ་སོགས་ཀྱི་མགོ་མཇུག་བར་གསུམ་གྱི་བྱ་བའི་རིམ་པ་ཐམས་ཅད་པོ་དེ། དེ་ནས་རྒྱལ་ཁབ་ཀྱི་ད་གོང་རིམ་གྱི་དབུ་ཁྲིད་རྣམ་པ་ཚོ་དང་། དེ་ཚོ་གི་དེ་ནས་བཀའ་མངགས་ནང་བཞིན་བཀའ་མངགས་གནང་ནས། དེ་ནས་ཆེད་བསྐོས་བྱས་བཞག་པ་གི་ཡང་སྲིད་བཙལ་འཚོལ་ཚོགས་ཆུང་དེ་གི་ཚོགས་གཙོ་དེ་ནས་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་ཁམས་བྱང་ཉི་སྤྲུལ་རིན་པོ་ཆེ་མཆོག་དང་། དེ་ཚོ་ལ་དེ་ནས་ཉིན་མཚན་དུས་དྲུག་ཏུ་ད་ཅིག་རྒྱབ་སྐྱོར་རོགས་རམ་ཐུགས་ཁུར་ཟླ་མེད་པ་བྱེད་མཁན་གྱི་དཔེར་ན་ད་ང་ཚོ་འདི། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་དང་ཁུལ་གྱི་འཐབ་ཕྱོགས་གཅིག་སྒྲིལ་པུའུ་ལ་སོགས་པ། ལྷག་པར་དུ་ཡང་ཉིན་གྱི་ཉིན་མཚན་གྱི་ཁྱད་ཞིག་ནས་འགྲོ་མཁན་གྱི་དྲང་པོ་བཤད་པ་ཡིན་ན་དེ་ཚོའི་དོན་དག་ལ་དེ་ནས་འབྲི་སྟོད་རྫོང་འཐབ་ཕྱོགས་གཅིག་སྒྲིལ་པུའུ་གི་པུའུ་ཀྲང་དྲི་བདག་རྟ་མགྲིན་རྡོ་རྗེ། དེ་ནས་དམ་པ་གོང་མ་གི་དེ་ནས་སྐུ་མཆེད་ཨ་ཀ་བཀྲ་ཤིས། ཁོང་དབུ་སྐྲ་དཀར་པོ་ཆགས་བསྡད་ཡོད་རེད་བ། དྲང་པོ་བཤད་པ་ཡིན་ན། ཁོང་རྣམ་པ་ཚོ་གིས་དེ་ནས་ཐུགས་རྗེ་རྨད་དུ་བྱུང་བ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས། ཁོང་རྣམ་པ་ཚོའི་བཀའ་དྲིན་དེ་ང་ཚོས་དུས་ནམ་ཡིན་ཡང་དངོས་གནས་བརྗེད་མི་རུང་ཟེར་ཞུ་རྒྱུ་གཅིག་དེ་ཡིན། དེའི་མཚམས་ནས་བླ་མ་རྣམ་པ་ཚོ་དེ་ནས་སྐྱབས་རྗེ་བྲག་སྒོམ་རྡོ་རྗེ་འཆང་ཡིན་ནའང་རེད། ད་ལྟ་སྐྱབས་རྗེ་ད་ལྟ་མཁན་ཆེན་རྡོ་རྗེ་འཆང་གི་ཡང་སྤྲུལ་ཡིན་ནའང་རེད། དེ་ཚོ་ཐམས་ཅད་མེད་པ་ལ་ཐུགས་ཁུར་གཟིགས་པ་བདག་རྐྱེན་བླ་ན་མེད་པ་གནང་བསྡད་མཁན་དེ། ད་རྫོང་ལོ་མཆོག་སྤྲུལ་རིན་པོ་ཆེ་རེད་འདུག་བ། རྫོང་ལོ་མཆོག་སྤྲུལ་རིན་པོ་ཆེ་ཡོད་ན་བུ་དེ་གི་ཕྱོགས་ལ། མེད་ན་དེ་ནི་ད་དངོས་གནས་བུ་དེ་གི་ཕོངས་བསྡད་པའི་གི། འོ་ད་དེ་འདྲའི་ཅིག་གི་བསྟན་འཛིན་གྱི་སྐྱེས་ཆེན། རྒྱལ་ཁབ་ཀྱི་དབུ་ཁྲིད། དེ་འདྲའི་ཅིག་འདུག་པ། ད་དེའི་སྐུ་དྲིན་རེད་འདུག་བ། ཁོང་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ལ། ཐུགས་ཀྱི་བཞེད་པ་ཐམས་ཅད་པོ་དེ་གེགས་མེད་ལྷུན་གྱིས་འགྲུབ་པ་གི་དེ་ནི་ད་སྨོན་ལམ། དེའི་ཆེད་དུ་དེ་ནས་ཅིག་ཁ་ཏོན་དགེ་སྦྱོར་ལ་སོགས་པ་ཚུན་ཆད་ཀྱི་དགེ་རྩ་ཆེ་ཕྲ་ཆུང་གསུམ་ཐམས་ཅད་པོ་བསྔོ་རྒྱུ་དེ་དངོས་གནས་ང་ཚོས་བརྗེད་མི་རུང་བ་ཅིག་རེད། འོ་ཞུ་རྒྱུ་གཅིག་དེ་ཡིན། ད་དེའི་མཚམས་ནས་དེ་ནས་ང་ཚོ་འདི་ད་དཔེ་སྐྲུན་གྱི་ལས་རིགས་ལ་སོགས་པ་ཆེད་དུ་གཉེར་ཏེ་ནས་མི་ཡི་མི་ཁ་འཕྱ་སྨོད་ལ་སོགས་པ་ཅི་འདྲ་ཅིག་བྱས་ན་ཡང་གདོང་གཏོད་ཅིང་། དཔལ་འབྱོར་ལ་སོགས་པ་ཐད་ནས་གྱོང་གུད་ལ་སོགས་པ་ཅི་འདྲ་ཅིག་སོང་ན་ཡང་། དེ་ནས་ཕངས་མེད་ཀྱི་ལས་ཀ་དེ་རང་ལ་འཇུག་ཐུབ་མཁན་གྱི་རླབས་ཆེན་གྱི་མི་སྣ། དཔེར་ན་དཔེ་སྐྲུན་ལས་རིགས་དོན་དུ་གཉེར་མཁན། འདན་མ་ལུང་ཤུར་དགོན་ཆེན་གྱི་དེ་འདྲ་དེ་དཔེ་སྐྲུན་ལས་རིགས་གཉེར་མཁན་རྣམ་པ་ཚོ་རེད། དེ་ནས་རྒན་ཞི་བདེ་ལང་ཚོ་ལགས་རེད། དེ་ནས་རྒན་ཐུབ་བསྟན་ཕུར་བུ་ལགས་རེད། འོ་ད་ཁོང་རྣམ་པ་ཚོ་དབུ་བཞུགས་བྱས་པའི་གི་དེ་ནས་ད་ལྟ་དེ་དཔེ་སྐྲུན་གྱི་ལས་རིགས་གཉེར་མཁན་རྣམ་པ་ཚོ་དང་། དེ་ནས་དགག་པ་དེ་འདྲའི་ཅིག་གཤིན་རྗེའི་མེ་ལོང་ཟེར་ནས། དགག་པ་དེ་འདྲའི་ཅིག་དངོས་སུ་འབྲི་སྟེ་འགྲེམས་སྤེལ་བྱས་ནས་ད་དུང་དེ་ལ་འགྲེལ་བཤད་ཚུན་ཆད་བྱས་ཏེ་དེ་ཚོ་ཅིག་ད་སྒྲ་འཇུག་གི་སྟེང་ནས་འཛམ་བུ་གླིང་གི་སྐྱེ་བོ་སྤྱི་ཡོངས་ཟེར་ན་ཡང་ཆོག་གི་འདུག་སྟེ། བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་བོད་མི་སྐྱེ་བོ་རྣམས་དེ་ཕལ་མོ་ཆེ་གི་དེ་ནས་རྣ་ལམ་དང་ད་མིག་ལམ། འོ་དེ་འདྲའི་ལ་ཡ་ད་འགྲེམས་སྤེལ་གནང་ཐུབ་མཁན་གྱི་དེ་ནས་དཔའ་བོ་སྙིང་སྟོབས་ཅན། དེ་ནས་མཁས་པ་ཤེས་ཡོན་ཅན། མཁས་དབང་གསེར་གྱི་སྤུ་གྲི་མཆོག་ལ་སྙིང་གི་ཁོང་རུས་པའི་གསེང་ནས་ང་ཚོས་ཐུགས་རྗེ་ཆེ་ཟེར་ཏེ་ད་ཞུ་རྒྱུ་གཅིག་དེ་འདྲ་རེད། དེ་ནས་དེ་དང་འབྲེལ་ཏེ། དེ་ནས་དྭངས་གཙང་གི་གླུ་བ་གླུ་མ། འོ་ད་གླུ་བ་གླུ་མ་ཐམས་ཅད་ཀྱི་ཁྲོད་ནས་ཀྱང་དངོས་གནས་དཀྱིལ་ནས་ལངས་ཟུར་དུ་ཐོན། དེ་ནས་ཁུར་ལེན་འགན་བཞེས། མིའི་མི་ཁ་འཕྱ་སྨོད་ཅི་འདྲ་ཅིག་བྱས་ན་ཡང་དེ་ང་སྐྲག་མི་ཐུབ། ང་རང་གི་རང་ལུགས་རང་ཚུགས། དེ་ནས་སྒེར་རུས། འདི་ད་ང་མི་གཅིག་ཡིན་པ་ཡིན་ཙང་དེ་ཡོད་དགོས་ལ། ཡོད་པ་དེ་ངས་མི་ལ་སྟོན་ཕོད་དགོས་སོགས་ནས་སྙིང་སྟོབས་དཔག་ཏུ་མེད་པ་བཅངས་ཏེ། འོ་དེ་འདྲའི་བྱེད་མཁན་གྱི་དེ་ནས་གླུ་བ་གླུ་མ་རྣམ་པ་ཚོ། འོ་དེ་ནས་ད་དུང་དེ་ནས་ཕྱི་རྒྱལ་ཡུལ་གྲུ་ག་ས་ག་ལ་བཞུགས་བསྡད་མཁན་གྱི་བདེན་པ་ར་སྤྲོད་གནང་མཁན་གྱི་དེ་ནས་ད་ལྟ་ད་དཔའ་བོ་བློ་བཟང་རྡོ་རྗེ་ཁོང་རྣམ་པ་ཚོ་དབུ་བཞུགས་བྱས་པ་དང་། དེ་ནས་ཡོ་རོབ་ཀྱི་ས་ཆ་ནས་འདི་རྒན་ཡིད་དགའ་ཕོ་ཉ་མཆོག་དང་། དེ་ནས་དགེ་བའི་བཤེས་གཉེན་ཆེན་པོ་རྒན་ཀུན་ཐུབ་རྒྱལ་མཚན་མཆོག་ལ་སོགས་པ། འོ་ཁོང་རྣམ་པ་ཚོ་ཐམས་ཅད་མེད་པ་ལ་ང་ཚོའི་ལོ་མཇུག་འདི་དུས་ཀྱི་ག་རེ་ཟེར་བ་རེད། ད་སྡོམ་འདྲ་བོ་ཅིག་བརྒྱབ་སྟེ་དངོས་གནས་སྙིང་གི་ཁོང་རུས་པའི་གསེང་ནས་བཀའ་དྲིན་དང་ཐུགས་བསྐྱེད་བླ་ན་མེད་པ་ཆེ་ཟེར་ཏེ་ཞུ་རྒྱུ་དང་། སླད་སེམས་ཅན་ལ་ཡིན་ན་ཡང་ཁོང་རྣམ་པ་ཚོའི་གི་སྐུ་བསོད་དབང་ཐང་རྒྱས། མཛད་པ་འཕྲིན་ལས་དར། ཚེ་དང་བསོད་ནམས་འཕེལ། དཔལ་དང་འབྱོར་བ་རྒྱས། ད་དུང་ཡང་བཟང་པོ་ནན་གྱི་ནན་ལ་མཐུད་ནས་མུ་མཐུད་དེ་ང་ཚོའི་གི་རིགས་ཀྱི་དེ་ནས་བྱ་བ་འདི་ལ། ད་ཁོང་རྣམ་པ་ཚོས་གི་དེ་སྔོན་ལས་ལྷག་པ་གི་ལོ་གསར་པ་འདི་ནང་ལ་མུ་མཐུད་རྒྱུན་བསྲིངས་ཏེ་ཕྱག་ལས་གནང་ཐུབ་པ་དང་གནང་བ་གི་རེ་སྨོན་ཡིད་ཆེས་གདེང་འཇོག་དེ་འདྲས་ཀྱི་བྱེད་བཞིན་དུ། མདོར་ན་རང་སོ་སོ་གི་དེ་ནས་འོ་དེ་ནས་དགེ་བ་ཆེ་ཕྲ་ཆུང་གསུམ་པོ་ཅི་དང་གང་བསགས་པ་ཐམས་ཅད་པོ་དེ་ཁོང་རྣམ་པ་ཚོས་གི་མཛད་པ་འཕྲིན་ལས་ཀྱི་ཐུགས་བཞེད་ལྷུན་གྱིས་གྲུབ། དེ་ནས་ང་ཚོས་གི་བདེན་པ་མཐའ་གསལ་དེ་འདྲ་ཡོང་བ་གི་ཆེད་དུ་འོ་བསྔོ་ཆོག་པ་བསྔོ་འོས་པ་བསྔོ་དགོས་པ་དེ་འདྲ་ཅིག་རེད་ཟེར་ཏེ་ཞུ་རྒྱུ་ཅིག་དེ་འདྲ་ཡིན། ད་དེའི་མཚམས་ནས་དེ་ནས་ང་ཚོ་འདི་བསམ་བློ་བཏང་དགོས་པ་གཅིག་ལ་ནམ་ཞག་རྒྱུན་དུ་ག་རེ་ཟེར་ན། ང་ཚོ་རང་སོ་སོ་གི་རྒྱུད་ལ་ལྷན་སྐྱེས་སུ་ཡོད་བསྡད་པའི་གི་མ་དག་མ་སྐྱིད་པའི་འདུ་ཤེས་འཛིན་སྟངས་ཅིག་འདུག་བ། འོ་དེ་ང་ཚོ་དེ་ནས་ཡག་པ་འདུག་དམ། དེ་ལ་བཅོས་བསྒྱུར་དགོས་པ་འདུག་དམ། དེའི་ཐད་ནས་ང་ཚོས་ནམ་རྒྱུན་ལ་དེ་ནས་ཅིག་ག་རེ་ཟེར་བ་རེད། ད་དེ་ཚོ་དོ་སྣང་ཅིག་ཡོད་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་ལ་འདི་མ་དག་མ་སྐྱིད་པའི་འདུ་ཤེས་འཛིན་སྟངས་ཅིག་གི་སྒང་ལ། ག་རེ་འདུག་ཟེར་ན། དེ་ནས་ང་ཚོ་འདི་ད་ཀུན་གྱིས་དགོངས་ཀྱི་རེད། ད་ལྟ་ང་ཚོ་དཔེ་ཅིག་ཆ་བཞག་ཡོང་གི་ཡིན་ན། བླ་མ་གཅིག་གིས་གསུང་དུམ་བུ་གཅིག་ཁུར་གྱི་རག་པ་ཡིན་ན། དེ་ནས་དེའི་གསུང་དུམ་བུ་དེ་མ་རྩ་དེ་དཔེ་ཅིག་ཆ་བཞག་པ་ཡིན་ན། གཅིག་དག་དང་མ་དག་ལ་སོགས་པ་དེ་ཚོ་གི་དཔྱད་པ་དེ་དེ་ཙམ་མི་བྱེད་པ་དང་། ཐུགས་རྗེ་དང་བྱིན་རླབས་ལ་བརྟེན་ཏེ་ཕལ་ཆེར་ད་དེ་ཚོ་གི་རིགས་དེ་ལ་ཅིག་ཞུ་དག་དང་ཞིབ་བཤེར་ཟེར་རྒྱུ་འདྲ་བོ་ལ་སོགས་པ། དེ་འདྲའི་གི་ཅིག་དཔྱད་པ་འདྲ་བོ་དེ་དེ་ཙམ་ཞུགས་རུང་གི་ཕལ་ཆེར་མ་རེད་བསམ་བསམ་འདྲ་བོ། ཞུགས་ཉན་གི་མ་རེད་བསམ་བསམ་འདྲ་བོ། དེ་འདྲའི་ཅིག་གི་འདུ་ཤེས་འཛིན་སྟངས་ཅིག་འདུག་བ། དེ་ང་ཚོའི་གི་ངོས་ཐད་ནས་བཤད་པ་ཡིན་ན། ད་ ཏོག་ཙམ་ཅིག་བསྒྱུར་ཨེ་ཐུབ་ལྟ་དགོས་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ཞུས་པ་ཡིན་ན། ང་ཚོ་ད་ལྟ་སྤྱི་ཚོགས། བོད་མི་སྤྱི་ཚོགས་ཧྲིལ་བོ་འདིའི་ནང་ནས་ཟུར་དུ་དགར། ལོགས་སུ་ཕུད། གང་ལྟར་དེ་འདྲའི་བྱས་ནས་བཞག་བཞག་པ་གི་སྤྱི་ཚོགས་ཀྱི་སྟེང་གི་ཚོགས་སྡེ་ཟུར་པ་ཅིག་ཆགས་བསྡད་ཡོད་རེད་པ། ད་ཁོ་རང་ཤུགས་ཀྱི་ངང་ངང་ཤུགས་ཤུགས་ཀྱིས། དེ་ལྟ་བུ་གི་ཚོགས་སྡེ་ཟུར་པ་དེ་ད་ག་ཚོད་བཞག་བཞག་པ་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད་པ། ཐམས་ཅད་མེད་པའི་གི་ཁ་གི་དམག་རྒྱག་ཁ་དམག་རྒྱག་ནས་པའི་ཁོང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཁོང་ཚོ་གི་རིགས་དེ་མེད་པ་ཅིག་བྱུང་ན། ཁོང་ཚོ་གི་བསམ་བློའི་འདུ་ཤེས་ཐམས་ཅད་མེད་པ་དེ་བརྗེ་བསྒྱུར་བྱས་ནས་ཚུར་རང་གི་ཁོངས་སུ་འདུ་བ་ཅིག་དེ་ལྟར་འདུ་མ་ཐུབ་ན་ཡང་ཁོང་ཚོ་གི་རིགས་དེ་འདི་འདྲས་བྱས་ནས་རང་འཇགས་ཀྱི་ངང་ལ་མི་བཞག་པར། ག་རེ་ཟེར་ན་ཅིག་ད་ག་དུས་ཡིན་ན་ཡང་བརྙས་སྨོད་དང་སུན་གཙེར། འོ་ད་དེ་འདྲས་ཅིག་བྱེད་དགོས་པ་དེ་འདྲས་ཅིག་བྱུང་ཐུབ་པ་ཡིན་ན་འགྲིག་ཡོད་ཨ་བསམ་པ་འདྲ་བོ་ཅིག་གིས། དབྱིན་ཇིས་ང་ཚོ་ལ་འདུ་ཤེས་དེ་འདྲས་ཅིག་བཅངས་ཏེ། གང་ལྟར་ང་ཚོ་ནི་འབེན་ལྟ་བུ་ཅིག་ཆགས་བྱས་བསྡད་ཡོད་རེད་པ། དེ་དྲང་པོ་བཤད་པ་ཡིན་ན་འབེན་ལྟ་བུ་ཅིག་ལ་ཆགས་བསྡད་ཡོད་རེད། འབེན་ལྟ་བུ་ཅིག་ལ་ཆགས་བསྡད་དུས། ང་ཚོ་གི་རིགས་ཀྱིས་རླབས་ཆེན་གྱི་བྱ་བ་ཅིག་འགྲུབ་ཡོང་ན། གཞན་གྱི་རླབས་ཆེན་གྱི་བྱ་བ་དེ་ནི་དེ་ལས་ཆེ་བ་ཅིག་འགྲུབ་པ་ལས་ཀྱང་། ང་ཚོའི་རླབས་ཆེན་གྱི་བྱ་བ་ཆུང་ཆུང་ཅིག་འགྲུབ་པ་གཉིས། ང་ཚོའི་རླབས་ཆེན་གྱི་བྱ་བ་ཆུང་ཆུང་ཅིག་འགྲུབ་པ་དེ་མི་གཞན་གྱི་ངོས་ནས་ཀྱང་དོ་སྣང་བྱེད་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཐམས་ཅད་ཀྱིས་ང་ཚོ་ལ་དོ་སྣང་ཡོད་པ་བྱས་ཏེ་ང་ཚོ་འབེན་ལྟ་བུར་བྱས་ནས་ཟུར་དུ་ཡིད་ལོགས་སུ་བཀར་ཏེ་བཞག་ཤོར་བ། དེ་འདྲ་ཅིག་ཡིན་དུས་ང་ཚོས་འདི་འདྲའི་ཅིག་གི་གྲུབ་འབྲས་གླེང་ནས་ད་ལྟའི་བྱས་པའི་གི་གོ་རིམ་བརྒྱུད་རིམ་གྱི་ཁྲོད་ནས་དཔེར་ཅིག་ཆ་བཞག་པ་ཡིན་ན། ངས་དེ་དཔེ་ཆུང་ཆུང་ཡིན། དེ་དཔེ་ཆུང་ཆུང་ཡིན། ད་ཤ་ད། སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་མཆོག་གིས་བརྩམས་གནང་བ་གི་དེ་ནས་འཕྲིན་བསྐུལ། དེ་ནས་ར་ཉག་རྒྱལ་སྲས་རིན་པོ་ཆེ་མཆོག་གིས་བརྩམས་གནང་བ་གི་འཕྲིན་བསྐུལ། དེ་ནས་གྲ་ཡོད་ད་ལྟ་ཨ་ནུ་རིན་པོ་ཆེ་མཆོག་གིས་བརྩམས་གནང་བ་གི་དེ་ནས་འཕྲིན་བསྐུལ། ཐོབ་པ་འདོད་གི་དགེ་བཤེས་རིན་པོ་ཆེ་གིས་བརྩམས་གནང་བ་གི་འཕྲིན་བསྐུལ་ལ་སོགས་པ། འཕྲིན་བསྐུལ་གི་རིགས། དེ་ནས་ཆོས་སྐྱོང་ལ་བསྟོད་གསོལ་གི་རིགས། ད་འདྲ་མི་འདྲ་མང་པོ་འགྲེམས་སྤེལ་བྱེད་ཀྱི་འདུག་བ། དེ་ཚོ་གི་རིགས་དེ་དེ་ནས་ད་དེ་སྔོན་མེད་པ་ཅིག་ལ་ད་ལྟ་ད་གསར་དུ་བྱུང་ནས་ང་ཚོས་གིས་ཀྱང་ངོམ་སོ་འདྲ་བོ་བྱེད། གཞན་ལ་ཡང་དོ་སྣང་ཅིག་དེ་ནས་ཨེ་ཡོང་གི་རེ་བས་བཀྲམ། དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་བྱེད་དུས་གཞན་ལ་དོ་སྣང་བརྒྱ་ཆ་100ཡོང་གི་རེད། ཡོང་གི་རེད་དེ་གཞན་དེ་ཚོ་གིས་དེ་ནས་དེ་ལ་ཅིག་ལྟ་ཡོང་གི་རེད། ཅིག་ལྟ་ཡོང་དུས་ཚིག་གི་ངོས་ནས་དག་ཆ་ག་འདྲ་འདྲ་ཅིག་ཐོན་འདུག་དོན་གི་ངོས་ནས་ཟབ་མོ་ག་འདྲ་འདྲ་ཅིག་སྨྲས་བཞག་དེ་ནས་གཞི་རྩ་གི་སྒང་ནས་རྩོམ་གི་ཉམས་ག་འདྲ་འདུག་ཐུགས་བསམ་གྱི་བསམ་བློ་ག་འདྲ་ཡོད་པ་རེད་ཤག་དེ་ཚོ་གི་གྲས་དེ་བརྒྱ་ཆ་100ཐམ་པ་གི་གཞན་ཐམས་ཅད་པོ་གིས་དེ་ལ་ཡང་ཐུགས་བསམ་གྱི་བཞེས། དོ་སྣང་ཅིག་གནང་གི་རེད། དོ་སྣང་དེའི་ཕྱོགས་ལ་གཙོ་བོ་དེ་གནང་ཡོང་གི་རེད། ད་ལྟ་འཛམ་བུ་གླིང་སྤྱི་ཡོངས་ཀྱི་ངོས་ནས་དེ་འདྲ་རེད་ལ། ང་ཚོ་ཁ་བ་བོད་པའི་གི་རིགས་རྒྱུན་དང་ཡང་ཕྱི་ནང་གང་གི་ཐད་ནས་བཤད་པ་ཡིན་ན་ཡང་། ཡོན་ཏན་ཅན་དེ་མང་ཐག་ཆོད་ཅིག་རེད་འདུག་བ། དེའི་འབོར་གྲངས་དེ་ལོ་རེ་ལོ་རེ་ལ་ཇེ་མང་རེད་འདུག་བ། དེ་འདྲ་ཡིན་པ་ཡིན་ན་རྩོམ་གྱི་སྤུས་ཚད། ཚིག་གི་དག་ཆ། དེ་ཚོ་ལ་ཡང་ཅིག་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་དང་མཐོང་མཁན་དེ་གང་མང་མང་ཅིག་རེད་འདུག་བ། དེ་འདྲའི་བརྟག་དཔྱད་དང་ཞིབ་འཇུག་ཅིག་བྱེད་ཡོང་དུས་ཕྱོགས་གཅིག་ནས་རྩོམ་པ་པོ་དེ་དཔེར་ན་ད་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་ལྟ་བུ་དང་། དེ་ནས་ཅིག་ར་ཉག་རྒྱལ་སྲས་རིན་པོ་ཆེ་ལྟ་བུ་དང་། ཤོ་པ་མདོ་གི་དགེ་བཤེས་རིན་པོ་ཆེ་ལྟ་བུ་དང་། སྐྱབས་རྗེ་བྲག་གཡབ་བློ་བཟང་རྒྱལ་མཚན་ལྟ་བུ་ལ་སོགས་པ། ད་དེ་ཚོའི་གི་རིགས་དེ་ང་ཚོའི་ནང་ནས་ད་ཨ་ཡོད་ནང་གི་དེ་ཡོད། སྒོ་ངའི་ནང་གི་གསེར་རེད། ཁྱེད་ཅག་རི་ནང་གི་ནོར་བུ་ཡོད་ན་མེད་ན་དེ་ཚོ་རེད་བ། འོ་གཞན་གྱིས་ཀྱང་དོ་སྣང་ཤུགས་ཆེ་ཤོས་དེ་དེ་ཚོ་ལ་བྱས་བསྡད་ཡོད་རེད་བ། དེ་འདྲ་བྱས་ཡོང་དུས་གཅིག་ནས་བླ་མ་སོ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 ་ལ་ཡ་དེ་ནས་སྐུ་ཡོན་མི་འདུག་ཟེར་གྱི་འདྲ་བོ། བླ་མ་སོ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 ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། ཚད་གཞི་འདྲ་བོ་དེ། དེ་ཚོ་ལ་བརྟེན་ཏེ་ཡང་མ་སེམས་ཀྱི་སྒང་ནས་དམའ་རུ་འགྲོ་རྒྱུ་དང་། ངག་ཐོག་ནས་དེ་ནས་སྨོད་སའི་གི་ཡུལ་ལ་འགྲོ་རྒྱུ་ལ་སོགས་པ་དེ་འདྲའི་གི་ཉེན་ཁ་ཅིག་འཁྲི་ཡོང་གི་རེད་བ། གཉིས་ནས་དེ་ནས་ད་དུང་ཆེ་ས་ནས་ཁོང་ཚོ་གི་རིགས་ལ་ད་དེ་སྔོན་དེ་ནས་ཡོད་མཁན་བླ་མ་ཁ་ཤས་ཅིག་ཡོད་རེད། དེ་ཚོ་དགོངས་པ་རྫོགས་པ་རེད། ད་ལྟ་ད་རྗེས་འཇུག་ཡིན་ཟེར་བསྡད་མཁན་འདི་ཚོ་གི་རིགས་ཀྱི་ནང་ནས་ད་ཡོད་ཡོད་ནང་ནས་དྲག་དྲག་འདི་ཚོ་ཡིན་ཟེར་གི་ཡོད་རེད། འདི་ཚོ་གི་རིགས་ཀྱི་དེ་ནས་རྩོམ་དམ་པོ་དམ་པོ་དེ་ཚོ་ལ་ཚིག་ལ་མ་དག་པ། ད་དེ་འདྲ་དེ་འདྲ་འདུག་བ། དེ་ནས་བརྡ་སྤྲོད་ཀྱི་གཞུང་ལ་སོགས་པ་དེ་ཚོ་གི་རིགས་ལ་ཆུ་ནས་འདི་གར་སོགས་པ་རེད། དེ་ནས་སྦྱངས་པ་ལ་སོགས་པ་དེ་ཙམ་མེད་པར། དེ་ནས་བ་ཅི་སེམས་དཔའ་བྱོན་པ་ཡི་ནམ་ཞིག་བརྗེད་ངས་གསར་པ་འགྱུར་གསུངས་པ་ནང་བཞིན་བརྗེད་ངས་ཏོག་ཙམ་ཏོག་ཙམ་མཐོང་གི་འདུག་བ་ཟེར་ཡོད་ལ་སོགས་པ་གི་དེ་འདྲ་གི་དམའ་འབེབས་དང་དེ་ནས་ཟུར་ཟ་ལ། དེ་ནས་འཕྱ་སྨོད་དང་སྐུར་འདེབས་དེ་ཚོ་བྱེད་སའི་གི་ཡུལ་གཅིག་ལ་མི་འགྱུར་བའི་ངེས་པ་མེད་པ་ཡིན་ཙང་། དེ་ཚོ་གི་རིགས་དེ་ད་ཆུང་ཆུང་རེད། ཉུང་ཉུང་རེད། ད་ཞེ་དྲག་རྒྱ་ཆེན་པོ་ནི་མ་རེད། དེ་འདྲ་བྱེད་དུས་ཙང་ནས་དེ་ཚོ་གི་རིགས་དེ་ལ་ཅིག་ང་ཚོ་གི་དེ་ག་རེ་རེད། ད་ཞུ་དག་ལ་སོགས་པ། དག་བཅོས་ལ་སོགས་པ། དེ་ཚོ་གི་རིགས་ཡང་ན་དེ་ཞུ་དག་བྱེད་པའི་དུས་སྐབས་སུ་དེ་ནས་ ད་དེ་ག་རེ་ཡིན་ན་བསམ་ནས་དོགས་པ་ཟ་རེད། དེ་ནས་ཐུག་མི་ཕོད་པ་དེ་འདྲའི་གི་རེད་འདུག་ན། བླ་མ་ཁོང་རྣམ་པ་ཚོ་དངོས་སུ་ད་ལྟ་བཞུགས་བསྡད་པའི་གི་དུས་སྐབས་རེད་བ། བཞུགས་བསྡད་དུས་དེ་ནས་ཁོང་རྣམ་པ་ཚོས་གི་འདི་ཞབས་ཕྱི་བ་ལ་སོགས་པ་ཚུན་ཆད་ནས་བརྒྱུད་བྱས་ཏེ། དེ་ནས་དེའི་དོན་དག་ག་རེ་རེད་ཟེར་ན་ཡར་བཀའ་འདྲི་ཞུས་ཏེ། དེ་མར་ལ་ག་རེ་ཡིན་གསུངས་ན་དེ་དེ་ནང་བཞིན་བྱས་ཏེ། འོ་དེ་འདྲའི་ཅིག་བྱེད་རྒྱུ་བྱུང་པ་ཡིན་ན། ད་ཕུན་སུམ་ཚོགས་པའི་ཡན་ལག་ཅིག་རེད་ཤག་དེ་འདྲ་ཅིག་ང་ཚོས་ངེས་པར་དུ་བྱེད་དགོས་ཀྱི་འདུག་དེའི་ཐད་ནས་གང་ཡང་ཐུག་ཕོད་ཀྱི་མ་རེད་ལ། ཅི་ཡང་བྱེད་ཕོད་ཀྱི་མ་རེད། རུང་གི་མ་རེད། ཉན་གྱི་མ་རེད། བྱིན་རླབས་ཅིག་ཡོད་རེད། ཕལ་ཆེར་དེ་ཡང་ཉམས་འགྲོ་གི་རེད་མདོག་མདོག་གི་འདོད་པ་འདུ་ཤེས་འཛིན་སྟངས་བསམ་བློ་ལྟ་གྲུབ་དེ་འདྲ་ཅིག་འདུག་པ་དེ་ལ་ང་ཚོས་ཕར་ཙམ་ཨིན་ཙམ་དེ་བཅོས་བསྒྱུར་ཅིག་མ་བྱས་རང་བྱས་ཆགས་ཀྱི་འདུག་དེ་ཅིག་བསྒྱུར་དགོས་ཀྱི་འདུག་ཟེར་ཏེ་ཞུ་རྒྱུ་ཕྱོགས་གཅིག་དེ་ཡིན། ནས་ད་དུང་ཞུ་རྒྱུ་གཅིག་ཡོད་པ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་སྤྱིར་བཏང་སྤྱི་ཡོངས་ཀྱི་ངོས་ནས་གྲགས་ཚར་བ་རེད། དཔེར་ན་སྐད་འཕྲིན་གྱི་ཚོགས་པ་འདི་དང་འདི་དག་ལ་སོགས་པའི་གི་ནང་ནས། དེ་ནས་གཞན་དང་གཞན་གྱི་རིགས་ཀྱི་དེ་ནས་བླ་མ་མི་ཆེན་དཔོན་པོ། དེ་ནས་མི་སྣ་དྲག་ག་དེ་ཚོ་གི་རིགས་དེ་ལ་ཅིག་པར་རིས་ལ་སོགས་པ་ཚུན་ཆད་ནས་བྱས་ཏེ་རྫུན་བཟོ་བྱེད་རྒྱུ་ལ་སོགས་པ་གི་རིགས་ཀྱི་ཡོད་པ། དེ་ཚོ་གི་རིགས་དེ་ད་ང་ཚོས་གི་དེ་ནས་ད་ཤེས་ཡོན་ཅན་གྱི་མི་སྣ། བླ་མ་སྐྱེས་བུ་དམ་པ། འོ་དེ་ཚོ་གི་རིགས་ཀྱི་དེ་ནས་སོང་སྟེ། ད་དེང་སང་དངོས་གནས་ཆུ་ཆད་པ་ནང་བཞིན་གྱི་ཕར་ཕྱིན་ནས་དེ་འདྲའི་གི་རིགས་དེ་མཐོང་རྒྱུ་མེད་པ་དེ་ཆགས་སོང་། དངོས་གནས་དགའ་འོས་པ་གི་གྲུབ་འབྲས་གཅིག་རེད། དེ་ང་ཚོ་དེ་འདྲའི་བྱེད་དུས་དེ་ང་ཚོ་བྱ་བ་དེ་རྒྱུན་འཁྱོངས་བྱས་ནས། ད་དུང་སྐད་ཆ་བཤད་པའི་དུས་དང་སྐབས་དག་ཏུ་ཡིན་པ་ཡིན་ན་ཡང་། དེ་ནས་ཚིག་རྩུབ་དང་ངན་སྣེ་ཟེར་རྒྱུ་ལ་སོགས་པ་དེ་ཚོ་གི་རིགས་དེ་དེ་ནས་ཇེ་ཉུང་ནས་ཇེ་ཉུང་དུ་བཏང་སྟེ། མཐར། ང་ཚོས་ཚིག་རྩུབ། ངན་སྣེ། སྐྱོན་བརྗོད། སྐུར་འདེབས། འོ་དེ་ཚོ་གི་རིགས་དེ་རྩ་བ་ཉིད་ནས་མེད་པ་ཅིག་ཡིན་ལ། དེ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གི་ངོས་ནས་གཞན་དང་གཞན་ལ་འཁོན་ཞེན་ཡོད་རེད། འཁོན་འཛིན་ཡོད་རེད། དེ་ཁོ་ངང་ངམ་ཤུགས་ཤུགས་ཀྱིས་ཡོང་གི་རེད། ཁག་ཡོད་མ་རེད་བ། ང་ཚོ་ལ་ཐུབ་ཚོད་བཏང་བསྡད་པ་རེད་བ། ཚུར་ལ་ཐུབ་ཚོད་བཏང་ཡོང་དུས་ཕར་ལ་འཁོན་ཞེན་ཅིག་དང་། དེ་ནས་ཅིག་སྡང་སེམས་འདྲ་བོ་ཅིག་ཁོ་རང་ཤུགས་ཀྱིས་སྐྱེ་ཡོང་གི་རེད། འོན་ཀྱང་འཁོན་ཞེན་དང་དེ་ནས་སྡང་ཟུག་དེ་གི་དབང་དུ་བཏང་ནས། གཞན་དེ་ལ་རྒོལ་ལན་ཅིག་སློག་པ་ཡིན་ན། ང་ཚོས་གཞན་དེ་འཐབ་ཐུབ་ཀྱི་མ་རེད་ལ། ང་ཚོས་དེ་ནས་གཞན་དེ་གི་རོགས་པ་བྱེད་རྒྱུ་རེད། ད་ང་ཚོ་ལ་གཞན་དེ་ཁོ་རྣམ་པ་ཅན་རེད། དེ་ལས་ང་ཚོ་འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པོ་འཇོམས་པ་ཟེར། འཇམ་པོས་མི་འགྲུབ་ཅི་ཡང་མེད། དེ་བས་འཇམ་ཉིད་རྣོན་པོ་ཡིན་ཟེར་བ་ནང་བཞིན་གྱི། ཁ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཚིག་འཇམ་པོའི་སྒོ་ནས། དེ་ནས་ཅིག་གནད་འགག་ཞིབ་མོའི་གི་ཐོག་ནས། བསམ་བློ་བག་ཕབ་པོའི་ཐོག་ནས་ག་ལེ་ག་ལེ་ལ་ཡ། བདེན་པ་དང་བདེན་པ་བརྡར། གནས་ལུགས་དང་གནས་ལུགས་བཤད་ནས། རྫུན་གྱི་བྱ་བ་ཅིག་ག་རེ་བྱས་སོང་། སྣོག་ལས་རྫུན་བཟོ་ཅིག་ག་རེ་བྱས་སོང་ན། དེའི་སྟེང་ལ་ང་ཚོས་དེ་ནས་རིགས་པ་དྲི་མ་མེད་པའི་དཔང་རྟགས་དང་ཁུངས་སྐྱེལ་ཡོད་པ་གི་ཐོག་ནས་གནད་དུ་བསྣུན། རྩལ་དུ་བཏོན་ཏེ། དེ་ནས་བདེན་པ་ར་སྤྲོད་དེ་ག་ལེ་ག་ལེ་ཇེ་དགེ་ཇེ་དགེ་ལ་སོང་པ་ཡིན་ན། དེ་ནས་དངོས་གནས་ད་ལྟ་ཡང་སྤྱི་དང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ནུས་པ་ཆེན་པོ་ཅིག་མང་པོ་ཐོན་ཚར་བ་རེད། ནུས་པ་དེ་ཐོན་པ་ལ་བརྟེན་ནས་ཁོང་ཚོའི་ནུས་ཤུགས་དེ་ཤུགས་ཆེན་པོ་ཅིག་མྱོང་ཚར་བ་རེད་དེ། ད་དུང་ཡང་དེ་ནས་ནུས་ཤུགས་དེ་ཇེ་ཉམས་ཇེ་ཉམས་དུ་འགྲོ་ནས། མཐར་ང་ཚོ་རྒྱལ་ཁ་ཟེར་རྒྱུ་དེ་ངེས་པར་དུ་ཐོབ་ཀྱི་རེད་ཟེར་ཏེ་ཞུ་རྒྱུ་གཅིག་དེ་ཡིན། དེ་ནས་ད་ལྟ་ང་ཚོ་འདུ་ཤེས་འཛིན་སྟངས་ཀྱི་སྒང་ལ་ད་དུང་ག་རེ་འདུག་ཟེར་ན། འདི་ཆོས་སྐྱོང་བསྟན་སྲུང་བཀའ་བསྒོ་ལ་སོགས་པ། ང་ཚོ་དད་ལྡན་ཟུར་བཀར་བྱེད་རྒྱུ་གི་ལམ་དང་ལུགས་སྲོལ་ཅིག་འདུག་པ་འདི། དེ་ནས་ཆོས་ལུགས་ཀྱི་བླ་མ་ཆེན་པོ་གཅིག་གིས་དབུ་ཁྲིད་དེ་གནང་ཡོང་པ་ཡིན་དུས། འདི་ཆོས་དང་འབྲེལ་བའི་གི་ལས་ཀ་ཅིག་ཡིན་པ་གི་འདུ་ཤེས་འཛིན་སྟངས་ཅིག་ང་ཚོ་མང་པོ་ཅིག་གི་ངོས་ལ་ཡོད་དེ་རེད། ཅུང་ཟད་ཤེས་མཁན་ཚོའི་གི་ངོས་ལ་དེ་ཡོད་མ་རེད་དེ། ཡོད་རེད། དེའི་འདུ་ཤེས་དེ་བརྗེ་བསྒྱུར་བྱེད་དགོས་རེད། དེ་རྩ་བ་ཉིད་ནས་ཆོས་དང་འབྲེལ་བ་ཅིག་གོ་རྩ་བ་ཉིད་ནས་མ་རེད། འོ་ན་ག་རེ་རེད་ཟེར་ན། དེ་ཆབ་སྲིད་ཁོ་ན་རེད། ཆབ་སྲིད་རྐྱང་པ་གི་ལམ་རེད། དེ་ནང་ལ་ཆོས་དང་འབྲེལ་བའི་ལས་ཀ་འདྲ་བོ་སྣང་བ་ཅིག་དེ་འདྲའི་ཁོང་ཚོས་སྤྲད་ཡོང་པ་ཡིན་ན། ཆབ་སྲིད་ཀྱི་དམིགས་ཡུལ་བསམ་བློ་དེ་འགྲུབ་པའི་ཆེད་དུ་ཆོས་ལུགས་ཀྱི་འདུ་ཤེས་བསམ་བློ་ལྟ་གྲུབ་ལ་སོགས་པ། ཆོས་ཀྱི་ཐབས་དང་ཤེས་རབ་ལ་སོགས་པ་དེ་ཚོ་དེ་ནང་ལ་བེད་སྤྱོད་བྱེད་པ་ཙམ་རེད། དེ་ཆོས་སྲིད་ཟུང་འབྲེལ་ལམ། ཆོས་སྲིད་མཉམ་བསྲེས་ཀྱི་དེ་འདྲ་སྒེར་གཅོད་ཀྱི་ལས་ཀ་ཟེར་རྒྱུ་དེ་དེ་འདྲ་ཅིག་རེད། དེ་བྱེད་དུས་དེ་ནང་ལ་ཅིག་ག་རེ་ཟེར་བ་རེད། ཆོས་སུ་སྣང་བ་གི་ལས་ཀ་འདྲ་མི་འདྲ་སྤྲད་ཡོང་པ་ཡིན་ན་ཡང་། དེ་དག་ཆོས་རྩ་བ་ཉིད་ནས་མ་རེད། གཞན་ཁོ་རང་གཞི་རྩ་གི་ཁ་ནས་དེ་ཆོས་ཀྱི་ག་བ་ཡིན། དེ་འདྲ་བྱེད་དུས་འདིའི་རིགས་དེ་ཨང་དང་པོ་ནང་གི་དང་པོ་ནས་ང་ཚོ་ཆབ་སྲིད་ཅིག་ཡིན་པ་དེ་ངོས་ཟིན་དགོས། ཆབ་སྲིད་ཅིག་ཡིན་པ་ངོས་ཟིན་ཚར་ན་ང་ཚོ་གི་ངོས་ནས་དེ་ནས་འདམ་བདེ་བོ་སྟབས་བདེ་བོ་ལས་སླ་བོ་ཡོད་རེད། ཆབ་སྲིད་པ་ཟེར་རྒྱུ་དེ་གི་ཆབ་སྲིད་ཀྱི་ལས་ཀ་ཅིག་ལོས་བྱེད་ཡོང་། ད་ཆབ་སྲིད་ཀྱི་ལས་ཀ་དེ་ད་རེས་ང་ཚོའི་སྒང་ལ་བྱས་ཡོང་པ་རེད། དེ་འདྲ་བྱེད་དུས། མ་དག་མ་སྐྱིད་པའི་ངོས་ནས་ང་ཚོ་གི་ཅིག་ག་རེ་ཟེར། ད་གཞན་ལ་སྡང་ཟུག་འཁོན་ཞེན་དེ་འདྲ་ཡོང་གི་རེད་དེ། ད་དེའི་མགོ་བོ་འདྲ་བོ་དེ་ག་ལེ་ག་ལེ་ལ་མར་ཅིག་གནང་གིན་གནང་གིན་བྱེད་དོན་ནས། དོན་དམ་དུ་ང་ཚོ་གི་ཅིག་བདེན་པ་དྲང་པོ་གི་ལམ་དེ་རང་འདེད་ནས། བདེན་པ་དང་བདེན་པ་ལྟར་གནས་ལུགས་དང་གནས་ལུགས་བཤད་དེ། དེ་ནས་རྫུན་དང་སྣོག་ལས་ཀྱི་བྱ་བ་ཅི་དང་གང་བྱས་ཡོང་ན་ཡང་། དེ་ལ་དེ་ནས་བདེན་པའི་གི་བདེན་པ་ར་སྤྲོད་དེ། རྫུན་མ་བརྩིས་ནས་བསྐྱོད་དེ། ད་ང་ཚོ་གི་བྱ་བ་ཅིག་བྱེད་དགོས་ཀྱི་འདུག་ཟེར། དེ་ནས་ཞུ་རྒྱུ་གཅིག་དེ་འདྲ་ཡིན། ད་དེ་ཅི་ཚ་བ་གི་ནམ་ཤུགས་ལ་ང་ཚོ་གི་ནང་ནས་ཅིག་ཁུར་ལེན་འགན་བཞེས། དེ་ནས་ཅིག་བྱ་བ་ཆེ་ཕྲ་ཆུང་གསུམ་པོ་ཐམས་ཅད་ཤ་ཙི་གུ་གི་གྲི་ལེན་ཐོང་ཟེར་རྒྱུ་གི་བཟོ་འདྲ་ཅན་རང་གི་ཅི་ནུས་གང་འཇོན་གི་སྒྲུབ་བསྡད་མཁན་གི་རིགས་ཐམས་ཅད་པོ་དེ་ལ་ང་ཚོས་དགའ་བའི་རྗེས་སུ་ཡི་རང་བྱེད་རྒྱུ། རེད་བ། རང་གི་ཕྱོགས་ལ་དེ་ནས་རླབས་ཆེན་གྱི་མི་སྣ། དེ་ནས་དེ་ཙམ་དུ་མ་ཟད་པའི་ཅུང་ཟད་ཅིག་འབུར་དུ་དོད་པ་གི་གླུ་བ་ཡིན་ནའང་རེད། ད་སུ་དང་གང་ཡིན་པ་ཡིན་ན་ཡང་རང་ཚོས་གི་ད་ཡ་བཀྱག་དགོས་རེད། དེ་སྤྱིར་བཏང་དེ་བཀྱག་པའི་སྐབས་བཀྱག་པ་ལྟ་བུ་ཅིག་མ་རེད། དེ་བཀྱག་འོས་པ་ཅིག་དང་དེ་ང་ཚོས་གི་ཡ་བསྟོད་འོས་པ་ཅིག་བཀུར་འོས་པ་ཅིག་རེད། དེ་བྱེད་དུས་ང་ཚོས་མི་ང་ཚོས་བདག་པོ་བརྒྱབ་ནས་ང་ཚོས་མི་ལ་ང་ཚོས་གོང་བཀུར་བྱེད་བརྩི་འཇོག་བྱེད་དེ་འདྲ་བྱེད་དགོས་རེད། བྱེད་དགོས་རེད་ཟེར་ནས་ངས་ད་ག་ཚོད་ཅིག་བློ་ཆེན་པོ་ཅིག་གིས་ཅིག་ཁ་བརྡ་དང་སློབ་གསོ་བྱེད་བསྡད་པའི་བཟོ་འདྲ་བོ་དེ་མིན་ཏེ། ང་ཚོས་དེ་འདྲ་བྱས་པ་ཡིན་ན་དཔེ་ཡག་པོ་ཡོང་གི་འདུག་ཨོ་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་ནས་ཞུ་རྒྱུ་དེ་ཚོ་ཧ་ཅང་གི་འབེལ་སོང་། མང་སོང་། དེ་རྣམ་པ་ཚོ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཞུ་མ་ཤེས་པ་དང་། དེ་ནས་ཞུ་ནོར་ཤོར་བ་ལ་སོགས་པ། ཁ་ནོར་ཚིག་ནོར་ཚུན་ཆད་ཤོར་བ་ལ་སོགས་པ། རིགས་དེ་ཡོངས་སུ་རྫོགས་པ་ཁྱེད་རྣམ་པ་ཚོ་ལ་སྙིང་ཁོང་ནས་དེ་ནས་མཐོལ་ཞིང་བཤགས་ལ་བཟོད་པ་བཞེས་སུ་གསོལ་ཟེར་ཞུ་རྒྱུ་ཡིན། དེ་ནས་ཞུ་མཁན་གྱིས་ཞུ་མ་ཤེས་ན་ཡང་གསན་མཁན་གྱིས་གསན་ཤེས་པར་གནང་ནས། གཙོ་བོ་དེ་ཁོ་རང་གི་འདི་བཤད་ཚིག་པོ་ཐམས་ཅད་དེ་ལྷག་བསམ་དྲི་མ་མེད་པ་ཅིག་གི་བཀོད་ནས་བླངས་ཏེ་བཤད་སྡོད་ཀྱི་ཡོད་རེད། ད་འདི་ནས་དེའི་ཚོད་ཀྱི་བཤད་ཤེས་མ་སོང་། དེ་ནས་དེའི་ཚོད་ཀྱི་བསམ་ཤེས་མི་འདུག་དེ་ཁོ་རང་ལ་ཁག་ཡོད་མ་རེད། འདི་གཞི་རྩའི་ཆ་ནས་སེམས་རྣམ་པར་དག་པ་ལ་ཉེས་པ་མེད་ཟེར་བ་ནང་བཞིན་གྱི་སེམས་རྣམ་པར་དག་པ་ཅིག་བཅངས་ནས་བཤད་སྡོད་ཀྱི་ཡོད་རེད། དགོངས་པ་གཅིག་གིས་དགོངས་པ་གཅིག་བཞེས་ན་དངོས་གནས་ནོར་མེད། དེ་འདྲ་གཅིག་གིས་དགོངས་པ་གཅིག་བཞེས་རོགས་གྱིས། བཞེས་འོས་པ་གཅིག་ཡིན་ཟེར། རྣམ་པ་ཚོ་ཚང་མ་ལ་ཞུ་རྒྱུ་དེ་འདྲ་གཅིག་ཡིན། དེ་ནས་ཞུ་རྒྱུ་དེ་མང་དྲགས་ན་ནི་ཡང་དེ་ནས་གསན་མི་འདོད་པ་དང་། གསན་རྒྱུ་ལ་དཀའ་ཁག་འཕྲད་རྒྱུ་ལ་སོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་གནས་སྐབས་མཚམས་དེ་ག་ལ་འཇོག་གི་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་སླར་ཡང་གུས་འདུད་དང་བཅས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ལྟ་ལོ་བོད་མེ་སྤྲེལ་ལོ་གི་ལོ་དེ་ང་ཚོ་འདི་འདྲའི་ཅིག་གི་ངང་ནས་ད་འགྲོ་ཚར་བ་རེད། སོང་བ་དེ་ཡང་དངོས་གནས་དྲང་དང་བདེན་པ་གཟི་བརྗིད་དང་རྒྱལ་ཁ་དཔའ་དང་སྤོབས་པ་དེ་འདྲའི་ཅིག་གི་ངོས་ནས་ང་ཚོ་སོང་ཡོད་པ་དེ་ངས་གོང་ནས་ཞུས་པ་དེ་ནང་བཞིན་རེད། བླ་མ་གི་ངོས་ནས་བླ་མ་སྐྱེས་བུ་དམ་པ་དེ་ཚོ་ཁྲི་ལ་བཀོད་ཐུབ་སོང་། དཔེ་སྐྲུན་གི་ངོས་ནས་དེ་ནས་རང་གི་དེ་ནས་ཀྱི་དཔེ་ཆ། དེ་ནས་ཀྱི་བོད་འབངས་ལ་སོགས་པ་དེ་ཚོ་ཚུན་ཆད་པོ་དེ་དེ་ནས་འགྲེམས་སྤེལ་དེ་ཚོ་ཡག་པོ་བྱེད་ཐུབ་སོང་། ད་ལྟ་ཡང་བྱས་དང་བྱེད་བཞིན་པ་རེད། དེ་ནས་གླུ་དབྱངས་ལ་སོགས་པའི་ངོས་ནས་ཀྱང་རང་གི་དེ་ནས་མི་ཡིས་རང་གི་གླུ་བས་རང་གི་དེ་ནས་བླ་མ་དང་རང་གི་ལྟ་བ་ལངས་ཕྱོགས་དེ་ཚོ་ལ་ཡང་བསྟོད་པ་བྱས་ནས་རང་ཕྱོགས་ཀྱི་གླུ་དབྱངས་མང་པོ་བླངས་སོང་། དེ་ཚོ་ནང་ཁུལ་ལ་དེ་ནས་ཀྱི་འགྲེམས་སྤེལ་ལ་སོགས་པ་དེ་ཚོའི་ཐད་ནས་ཀྱང་གང་ལ་གང་འཚམ་བྱུང་སོང་། འོ་དེ་འདྲ་བྱེད་དུས་ཙམ་ནས་ད་གང་ལྟར་ན་ང་ཚོའི་ད་ལོའི་དེ་ནས་ལོ་དེ། དངོས་གནས་དགའ་འོས་པ་ཅིག་དང་རླབས་ཆེན་པོ་ཅིག་ཕུལ་དུ་སོང་བ་ཅིག་དེ་འདྲ་ཅིག་གི་ངང་ནས་ད་ཁོ་ལོ་འཁོར་མོ་དེ་ད་རིལ་རིལ་གྱི་ཁོ་དུས་ཚོད་ཆུ་མོ་བཞུར་བ་ནང་བཞིན་བཞུར་སོང་བ་ཡིན་པ་ཡིན་དུས། རྫོགས་སོང་བ་རེད། ད་མ་འོངས་ལོ་ཟླ་གསར་པ་དེའི་ནང་ལ་ད་དུང་དེ་ལས་ལྷག་པོ་གི་ང་ཚོས་དེ་ནས་ཅིག་གྲུབ་འབྲས་ཅི་ཞིག་ལེན། དེ་ནས་ཅིག་ག་རེ་ཟེར་དགོས་རེད། ད་ཕུལ་དུ་སོང་བ་གི་དེ་ནས་རླབས་ཆེན་གྱི་ལག་ལེན་ཅི་འདྲ་ཅིག་བྱེད། དེ་ནས་ང་ཚོ་དགའ་འོས་པ་གི་དེ་ནས་ཅིག་ཁོ་ག་རེ་ཟེར་དགོས་རེད། གྲུབ་འབྲས་གསར་པ་ཅི་ཞིག་ཐོན། དེ་ཚོ་གི་ཐད་ལ་དེ་ནས་ཅིག་ད་ལྟ་འོ་ད་མུ་མཐུད་ཤུགས་རྒྱག་ནས་འབད་བརྩོན་བྱས་ཏེ་སྔར་ལས་ལྷག་པ་ཅིག་བྱེད་གི་ཡིན། གཞན་རྣམ་པ་ཚོ་ཡང་མཛད་ཡོང་གི་རེད། ང་ཚོ་ལ་དེ་འདྲ་ཅིག་ཡོང་གི་རེད། ང་ཚོ་ལ་ཡོད་རྒྱུ་དེ་བདེན་པ་དྲང་པོ་རེད། ང་ཚོ་ལ་དེ་ནས་ཅིག་ཁོ་ག་རེ་ཟེར་དགོས་རེད། དེ་ནས། ང་ཚོས་གི་འདས་རྒྱུ་གི་ལམ་དེ་དངོས་གནས་ལམ་མ་ནོར་བ་རེད། དེ་འདྲའི་ཅིག་བསམ་པ་ཀུན་སློང་ཐོག་ནས་མ་འོངས་ལོ་ཟླའི་ནང་ལ་ང་ཚོས་གི་འདི་ནས་བྱ་བ་ཐམས་ཅད་མེད་པ་དང་གེགས་མེད་ཡིད་བཟང་དུ་འགྲུབ་པ་གི་བཀྲ་ཤིས་སྨོན་འདུན་སྙིང་གི་ཁོང་རུས་པའི་གསེང་ནས་ཞུ་གི་ཡིན། ཚང་མ་ལ་ཐུགས་རྗེ་ཆེ།